སེམས་ཀྱི་ད་ཕན་ཡོན་ད་གསུང་གི་ཡོད་རེད། འདི་ནི་ཚད་མེད་སྐྱེ་བོའི་ཚོགས་རྣམས་ཀྱིས། བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད། ད་ཕལ་ཆེར་ག་ཞོག་རེད། བོད་ཀྱི་བྱང་ཆུབ་སེམས་ཀྱི་མཐུ་ལ་བརྟེན་ནས། ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་མཐར་ཐུག་བདེ་བ་མཆོག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པ་ཙམ་དུ་མ་ཟད་པའི་ཨ་ནི་གནས་སྐབས་ག་ཞོག་རེད། བོད་ཀྱི་ཨ་ནི་མངོན་མཐོའི་གོ་འཕང་ཡང་ཨ་ནི་བདེ་བླག་ཏུ་ཐོབ་ཐུབ་ཡ། མདོར་ན་ཨ་ནི་ད་གང་ཞུས་པ་ནང་བཞིན་རེད། ཅེས་བོད་སྐད་ད་བྱང་ཆུབ་སེམས་ངོ་མ་ད་སྐྱེས་པ་ཡིན་ན་ད་ད་ག་ཚོད་སྨོས་མ་དགོས་པ་རེད། གང་ལྟར་ཅིག་བྱང་ཆུབ་སེམས་ལ་ཡ་མོས་པ་རྩེ་གཅིག་རུ་སྐྱེས་པ་ཡིན་ན་ཡང་ཅིག་དེའི་ཚོད་ཀྱིས་གང་ལྟར་ང་རང་ཚོ་མི་ཚེ་ལ་ཡ་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཕལ་ཆེར་ད་ཤེས་ཐུབ་ཡ་རེད། ས་དེ་འདྲ་ཡིན་དུས་གང་ལྟར་བྱང་ཆུབ་སེམས་ལ་ཡང་མོས་པ་བཅོས་མ་མ་ཡིན་པ་སྐྱེས་པའི་ཨ་ནི་དུས་དེ་ནས་བཟུང་ཅིག་གིས་ད་ཁོ་བདེ་ནས་བདེ་བ་ལ་ཡང་ད་འགྲོ་བསྡད་ཡ་ཅིག་ཕལ་ཆེར་ཆགས་ཀྱི་འདུག་བ། གང་ལྟར་སོ་སོའི་མི་ཚེ་ཁོ་ར་ཅིག་ད་སོན་པ་དེ་དོན་དང་ལྡན་པ་ཅིག་ཆགས་ཐུབ་ཡ། ཨ་ནི་སོ་སོའི་བསམ་བློའི་ནང་ལ་ཡིན་ནའི་ད་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་བསམ་པ་རུ་ཅིག་གིས་སེམས་ཐག་ཆོད་བྱས། ད་འདུག་སེ་བསྡད་པ་ཡིན་ན། དེ་འདྲའི་ད་ག་སོགས་རེད་བོད་ཀྱི་བསམ་བློའི་འཁྱེར་སོ་ཡོད་བསྡད་པ་དེ་ལ་ད་ཕལ་ཆེར་སྡུག་བསྔལ་ཟེར་ཡ་དེ་ཨ་ནི་ཧ་ལམ་ད་སྡུག་བསྔལ་གྱི་མིང་ད་ཕལ་ཆེར་མེད་པ་ཆགས་པའི་བཟོ་འདྲ་ཅིག་ཧ་ལམ་བཤད་ཐུབ་ཡ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་ད་ཕུགས་ངེས་ལེགས་རྣམ་མཁྱེན་རྒྱལ་བའི་གོ་འཕང་ཨ་ནི་འཕྲལ་གྱི་མངོན་མཐོ། དེ་གི་དེ་བདེ་བླག་ཏུ་སྒྲུབ་ཐུབ་པ་ཙམ་དུ་མ་ཟད་པའི་བྱང་ཆུབ་ཀྱི་སེམས་ལ་མོས་པ་སྐྱེས་པའི་ཨ་ནི་དུས་དེ་ནས་བཟུང་ཅིག་ད་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་ཡ་ཕྱིན་པ་ཡིན་དུས་ཙང་ནས་བདེ་མཆོག་བདེ་བླག་ཉིད་དུ་ཐོབ་པར་བྱེད་གསུངས་བཞག་ད་དེ་ནས་མར་ཏོག་ཞིབ་བཏང་ནས། སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། རང་ཉིད་ཆ་བཞག་ན་ཡང་། བྱང་ཆུབ་སེམས་སྐྱེས་ཙམ་ནས་ཨ་ནི་ཉོན་མོངས་པའི་མཐར་བྱེད་ཡ་འདྲ་བོ་དེ་འདྲ་ད་ཆགས་ཀྱི་མ་རེད་དེ། ཡིན་ན་ཡང་ཉོན་མོངས་ཀྱི་གཞན་དབང་དུ་གནས་པའི་རིང་དེ་ལ་ཡིན་པ་ཡིན་ན་ཡང་ཨ་ནི་ཉོན་མོངས་པ་དེ་གིས་རང་ཉིད་པའི་ཚུལ་ག་སོགས་རེད་པ་ད། ཉོན་མོངས་པའི་རྐྱེན་པས་ཅིག་ད་སྡུག་བསྔལ་གྱིས་མི་ཚུགས་པ་རུ་ཅིག་ཕལ་ཆེར་ཡོང་ཐུབ་ཡ་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཕྲལ་དུ་ཡིན་པ་ཡིན་ན་ཡང་སྲིད་པ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལ་ཡ་ཨ་ནི་ཉོན་མོངས་པའི་ད་གཞན་དབང་ཅན་གྱི་སྐྱེ་བ་བརྒྱུད་པའི་རིང་དེ་ལ་ཡིན་ན་ཡང་གང་ལྟར་ཅིག་སེམས་ཀྱི་ཞི་བདེ་མི་འཕྲོག་པ་ཅིག་ཡོང་ཡ་ཡིན་པ་ཡིན་དུས་ཙང་ནས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་འདོད་ཅིང་། ད་ག་ནང་བཞིན་གྱི་གཞན་སེམས་ཅན་རྣམས་ཀྱི་ཨ་ནི་མི་བདེ་བ་བསལ་བར་འདོད་པ་དང་། དེ་ཙམ་དུ་མ་ཟད་པའི་རང་གཞན་གྱི་སྲིད་པའི་ད་བདེ་བ་ག་ཚོད་བོད་ཀྱི་ད་བདེ་བ་མང་པོ་བདེ་བ་བརྒྱ་ཕྲག་མང་པོ་སྤྱོད་པར་འདོད་པས་ཀྱང་ཨ་ནི་བྱང་ཆུབ་སེམས་ནི་རྟག་ཏུ་གཏང་མི་བྱ་གསུངས་ནས། ད་འོ་ནམ་རྒྱུན་གསུང་རྒྱུན་ལ་ཡ་གསུང་བཤད་གནང་དུས་ཙང་ནས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་རང་ཉིད་ཀྱིས་སྲིད་པའི་སྡུག་བསྔལ་བརྒྱ་ཕྲག་གཞོམ་པར་འདོད་པས་ཀྱང་བྱང་ཆུབ་ཀྱི་སེམས་ནི་རྟག་ཏུ་གཏང་བར་མི་བྱ། དེ་བཞིན་དུ་ནམ་མཁའི་མཐས་གཏུགས་པའི་སེམས་ཅན་གཞན་གནས་སྐབས་ལ་མཐར་ཐུག་གི་མི་བདེ་བ་བསལ་བར་འདོད་པས་ཀྱང་བྱང་ཆུབ་སེམས་ནི་རྟག་ཏུ་གཏང་བར་མི་བྱ། རང་དང་གཞན་གྱི་ཨེ་ནི་སྲིད་པའི་བདེ་བ་བརྒྱ་ཕྲག་མང་པོ་སྤྱོད་པར་འདོད་པས་ཀྱང་བྱང་ཆུབ་སེམས་ནི་གཏང་བར་མི་བྱ་གསུངས་ཡིན་པ་རེད། དེ་ནས་བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་བསྡམས་པའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ནམ་རྒྱུད་ལ་སྐྱེས་པའི་དུས་དེ་ཀ་ནས། ད་ང་དང་ལས་ཉོན་གྱི་གཞན་དབང་ཅན་གྱི་ད་ལྟ་བྱང་ཆུབ་སེམས་དཔའ་སོ་སོ་སྐྱེ་བོ་ལས་དང་པོ་པ། དེ་འདྲ་ཡིན་པ་ཡིན་ན་ཡང་གང་ལྟར་ཡིན་ནི་སེམས་དེའི་སྟོབས་ཀྱིས་ཨེ་ནི་ག་སོགས་བོད་ཀྱི་ཨེ་ནི་འགྲོ་བ་ལྷ་དང་བཅས་པའི་ཨེ་ནི་ཕྱག་འཚལ་བའི་འོས་སུ་གྱུར་པ་རེད་གསུངས་ཡོད་པ་རེད། ད་ག་ནང་བཞིན་གྱི་བྱང་ཆུབ་ཀྱི་སེམས་དེ་ཡོད་པ་ཡིན་དུས་ཙང་ནས་གང་ལྟར་བྱང་ཆུབ་སེམས་དཔའ་དེ་ ཨེ་ནི་དེ་འདྲ་བའི་སྐྱེས་བུ་དམ་པ་དེ་ད་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ག་ཞུ་བ་རེད། རྒྱུ་ཡི་རྩ་བ། རྒྱུ་ཡི་གཙོ་བོ་ཨེ་ནི་བྱང་ཆུབ་ཀྱི་སེམས་མངོན་དུ་གྱུར་པ་ཡིན་དུས་ཙང་ནས་ད་རྣམ་མཁྱེན་སྒྲུབ་མཁན་གང་ལྟར་ཨེ་ནི་ཅིག་བདེ་བར་གཤེགས་པའི་སྲས་སུ་གྱུར་པ་ཞེས་ཨེ་ནི་རྒྱལ་སྲས་ཀྱི་མིང་ཐོགས་པ་དང་། ད་ག་ནང་བཞིན་གྱི་འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱ་བའི་འོས་སུ་གྱུར་པ་གསུངས། ཨེ་ནི་དོན་ཕོད་པ་གསུངས་ཡིན་པ་རེད། གསེར་འགྱུར་རྩི་ཡི་རྣམ་པ་མཆོག་ལྟ་བུ། མི་གཙང་ལུས་འདི་བླངས་ནས་རྒྱལ་བའི་སྐུ། རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གཟུང་། ཨ་ནི་གསེར་འགྱུར་རྩི་ཡི་ལྕགས་པའི་གསེར་དུ་འགྱུར་བ་ནང་བཞིན། ཨ་ནི་གང་ལྟར་ང་རང་ཚོ་མི་གཙང་བའི་ཨ་ནི་དཔེར་ན་ད་རྒྱུ་ལས་ཉོན་གྱིས་བསྐྱེད་པ། ཨ་ནི་གང་ལྟར་ལུས་འདི་གི་ཉེར་ལེན་ཆ་བཞག་ན་ཡང་མི་གཙང་བའི་ད་བདག་ཉིད་དེ་འདྲ་རུ་གཅིག་ལས་ད་སྐྱེས་པའི་ཐ་མལ་པ་ཉོན་མོངས་པའི་གཞན་དབང་ཅན། གནས་ངན་ལེན་རྗེས་སུ་འབྲེལ་བསྡད་མཁན། ག་སོགས་ཉོན་མོངས་དུག་གསུམ་གྱི་གོང་བུ་ལྟ་བུའི་ལུས་འདི་འདྲ་ཞིག་བླངས་ནས་འདིའི་སྟེང་ལ་ཡ་ཕྱི་ནང་གི་རྐྱེན་ལ་བརྟེན་ནས་ཨ་ནི་བྱང་ཆུབ་ཏུ་སེམས་བསྐྱེད་པ་ཞིག་བྱུང་བ་ཡིན་ན། དེ་ཡི་མཐུ་ལ་བརྟེན་ནས་ཨ་ནི་རིང་པོར་མི་ཐོགས་པར་ཨ་ནི་དེ་འདྲ་འདྲ་བའི་ད་སྐྱེས་བུ་དེ་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ད་མངོན་དུ་གྱུར་བསྡད་པ་ཅིག་ཡོང་གི་རེད། ད་ལུས་ཁོ་ར་འགྱུར་བའི་སྐད་ཆ་ད་ཕལ་ཆེར་ཡིན་དགོས་ཨ་ཡོད་བསམ་གི། བྱས་ནས་ད་རིན་ཆེན་རིན་ཐང་མེད་པར་འགྱུར་བས་ན། བྱང་ཆུབ་སེམས་ཞེས་བྱ་བ་རབ་བརྟན་གཟུང་། འགྲོ་བའི་དེད་དཔོན་གཅིག་པུ་ཚད་མེད་བློས། ད་འགྲོ་བའི་དེད་དཔོན་དེ་བཞིན་གཤེགས་པ་རྣམས་ཀྱིས་དེ་དག་ནི་ཚད་མེད་པའི་བློས་ཟེར། ད་ཇི་ལྟ་ཇི་སྙེད་ཀྱི་དོན་པའི་མཐའ་དག་ལ་པའི་ལྐོག་ཏུ་གྱུར་པ་མེད་པ། མཐའ་དག་པའི་ལྐོག་ཏུ་མ་གྱུར་པའི་ད་ཐུགས་མངའ་བ་དེ་འདྲ་དེ་ལེགས་པར་ཡོངས་སུ་བརྟགས་པའི་ཚེ་ན། ཨ་ནི་འགྲོ་བ་རྣམས་གནས་སྐབས་དང་མཐར་ཐུག་གི་ཕན་བདེ་མ་ལུས་པ་འབྱུང་བའི་ཨ་ནི་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དེ་ཨ་ནི་བདག་པས་གཞན་གཅེས་པའི་གཞན་ཕན་གྱི་བསམ་པ་བླ་ན་མེད་པ་འདི་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ལེགས་པར་ཡོངས་སུ་བརྟགས་ན་རིན་ཆེ་བས། འགྲོ་བའི་གནས་དང་བྲལ་བར་འདོད་པ་རྣམས། རིན་ཆེན་བྱང་ཆུབ་སེམས་འདི་བརྟན་པར་ཟུངས། ཨ་ནི་ད་འགྲོ་བའི་གནས་དང་བྲལ་བར་འདོད་པ་སུ་ཟེར་ནས་ད་གང་ལྟར་རིགས་དྲུག་གི་ཨ་ནི་ད་གནས་དང་བྲལ་བར་འདོད་པ་རྣམས་ཀྱིས་ད་མདོར་ན་གནས་སྐབས་དང་མཐར་ཐུག་གི་པའི་ད་ཉེར་འཚེ་མཐའ་དག་ཞི་ནས། གནས་སྐབས་དང་མཐར་ཐུག་གི་པའི་འདོད་པའི་དོན་མཐའ་དག་པའི་ཡིད་བཞིན་དུ་ཨ་ནི་པའི་འགྲུབ་པར་བྱེད་ཡག་གི་ད་རྒྱུ་བླ་ན་མེད་པ་དེ་བྱང་ཆུབ་སེམས་ཡིན་པ་རེད། འོ་དེ་འདྲ་ཡིན་དུས་རིན་ཆེན་བྱང་ཆུབ་སེམས་འདི་བརྟན་པར་ཟུངས། གཞན་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན་ལ་ཡང་དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བསྐྱེད་ནས་ཟད་པར་འགྱུར་བ་ཉིད། དཔེར་ན་ང་རང་ཚོས་ད་མངོན་མཐོ་སྒྲུབ་ཡག་གི་ཅིག་བསོད་ནམས་ཆ་མཐུན་གྱི་དགེ་རྩ་ཟེར་ལབ་པ་ཡིན་ན། ཨ་ནི་དཔེར་ན་ང་རང་ཚོས་ཅིག་ཕྱག་འཚལ་ག་སོགས་རེ་ཅིག་མཆོད་མེ་ཕུལ་ཡག་ལ་སོགས་པ་དེ་འདྲ་འདྲ་བའི་ཕྱག་འཚལ་སྐོར་སྦྱོང་གི་མཆོད་འབུལ་བྱེད་ཡག་རོགས་ཅིག་དེ་འདྲས། ཨ་ནི་ཕྱི་མ་ཅིག་མི་ལུས་ཅིག་ཐོབ་ན་བསམ་པ་དེ་འདྲས་ཀྱི་ད་སྨོན་ལམ་བརྒྱབ་ནས། དེ་འདྲས་ཀྱི་རྒྱུར་བསྔོས། དེ་འདྲས་ཀྱི་ཆེད་དུ་དམིགས་ནས་ད་ཕྱག་འཚལ་མཆོད་འབུལ་རུ་ཅིག་དགེ་བ་རླབས་པོ་ཆེ་ཞིག་ག་ཚོད་ད་དགེ་བ་རླབས་པོ་ཆེ་རུ་ག་འདྲ་ཞིག་བསྒྲུབས་པ་ཡིན་ན་ཡང་དེ་འདྲ་འདྲ་བའི་ད་དགེ་བ་དེ་ཐོག་མ་དམིགས་ཡག་རོགས་ཁོ་ར་ཨ་ནི་ག་ཤོག་རེ་བུ་གའི་མངོན་མཐོའི་ལུས་རྟེན་སྒྲུབ་ཡག་གི་ཆེད་དུ་དམིགས་བྱས་ཨ་ནི་བསོད་ནམས་ཆ་མཐུན་གྱི་དགེ་རྩ་ཟེར་ལབ་ཡིན་པ་རེད། དེ་འདྲ་འདྲ་བའི་ད་དགེ་བ་དེའི་འབྲས་བུ་ཨ་ནི་མངོན་མཐོའི་ལུས་རྟེན་ཅིག་ཐོབ་ཚར་སོང་ན་ཨ་ནི་དགེ་བ་དེ་གི་ནུས་པ་དེ་རྫོགས་པ་རེད། ད་དང་པོ་གང་གི་ཆེད་དུ་དམིགས་བཞག་པའི་འབྲས་བུ་དེ་འགྲུབ་པ་ཡིན་དུས་ཙང་ནས་ད་དགེ་བ་དེ་གི་ནུས་པ་རུ་ཁོ་ཨ་ནི་རྫོགས་པ་ཡིན་པ་རེད། ད་ཐར་པ་ཆ་མཐུན་གྱི་དགེ་རྩ་ཟེར་ནས་ད་འོ་ཅིག་ཕྱག་མཆོད་འབུལ་བྱེད་ཡག་གི་དགེ་རྩ་དེ་ཡིན་ཏེ། ཐར་པའི་གོ་འཕང་ཐོབ་ཡག་ཉོན་མོངས་པའི་དགྲ་ལས་རྒྱལ་བའི་ཐར་པའི་གོ་འཕང་ཐོབ་ན་བསམ་པའི་ད་ག་ཤོག་རེ་བུ་གའི་འདུན་པ་སྐྱེས་ནས། དེ་འདྲས་ཀྱི་ཐོག་ནས་ད་ཐར་པ་སྒྲུབ་ཡག་གི་རྒྱུར་དམིགས་ནས་ཨ་ནི་དགེ་བ་བསགས་བཞག་པ་དེ་ད་ཐར་པ་ཆ་མཐུན་ཟེར་གྱི་ཡོད་མེད་འགྲོ། དེ་འདྲ་འདྲ་བའི་ད་ཐར་པ་ཆ་མཐུན་གྱི་དགེ་རྩ་བསགས་བཞག་པ་དེ་ཡིན་ཏེ། མཐར་ཐུག་ཉོན་མོངས་སྤངས་པའི་དགྲ་བཅོམ་པའི་གོ་འཕང་ཐོབ་ཡོང་དུས་ཙང་ནས་ད་དགེ་བ་དེ་གི་འབྲས་བུ་གྲུབ་ཟིན་པ་རེད་ད། དགེ་བ་དེ་ཡི་འབྲས་བུ་ཡོངས་སུ་གྲུབ་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དགེ་བ་དེ་གི་ད་ནུས་པ་རྫོགས་པ་ཡིན་པ་རེད། ད་བྱང་ཆུབ་ཀྱི་སེམས་ཀྱིས་ཟིན་ཡོང་དུས་ཙང་ནས་དགེ་བའི་རྩ་བ་ཕྱག་འཚལ་མཆོད་འབུལ། དེ་འདྲ་འདྲ་བའི་ཕྱག་འཚལ་སྐོར་སྦྱོང་གི་པའི་དགེ་རྩ་གང་བསགས་བཞག་པ་དེ་ཡིན་ཏེ། མཐའ་ཡས་པའི་མ་རྒན་སེམས་ཅན་རྣམས་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ན་ཅི་མ་རུང་སྙམ་པའི་ཐོག་ནས་ཨ་ནི། དེ་འདྲ་གི་ཐོག་ནས་དགེ་བ་བསྒྲུབས་པ་ཡིན་ན། དེའི་དམིགས་ཡུལ་ཁོ། མཐའ་ཡས་པའི་སེམས་ཅན་ཐམས་ཅད། ནམ་མཁས་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་ད་སྡུག་བསྔལ་ཞི་བ་ཅིག་དང་བདེ་བ་ཐོབ་པ་ཅིག་ཡོང་ན་བསམ་པའི་ཐོག་ནས་ཁོ་བསམ་བློ་དེ་འདྲ་ཞིག་བཏང་ནས། འདུན་པ་དེ་འདྲ་ཞིག་སྐྱེས། དེ་འདྲ་ཞིག་གི་ཐོག་ནས་ཨ་ནི་ཁོ་དགེ་རྩ་བསགས་བཞག་པ་ཡིན་དུས་ཙང་ནས་ དེ་འདྲའི་དགེ་བའི་རྩ་བ་དེ། ཐོག་མར་དམིགས་ཡུལ་ཁོ་ར། ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཆེད་དུ་དམིགས་པ་ཡིན་དུས་ཙང་ནས་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་སྡུག་བསྔལ་མ་ཟད་བར་དུ། དགེ་བ་དེ་གི་ནུས་པ་དེ་བསྡད་བསྡད་ཀྱི་ཡོད་རེད། ཁྱད་མཚར་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། དགེ་བ་གཞན་ཀུན། བསོད་ནམས་ཆ་མཐུན་གྱི་དགེ་བ། ཅིག་ཐར་པ་ཆ་མཐུན་གྱི་དགེ་བ་དེ་ཚོའི་གྲས་དེ། ད་ཆུ་ཤིང་བཞིན་དུ་སྙིང་པོ་མེད་པ་ཟེར། ད་ཁོ་ག་ད་ཆུ་ཤིང་གི་ཨེ་ནི་ཁོ་འབྲས་བུ་དེ་སྨིན་ཚར་སོང་ན། ཨེ་ནི་ཁོ་ར་ཤིང་དེ་སྐམ་འགྲོ་གི་ཡོད་རེད། བྱས་ཙང་འོ་དེ་ནང་བཞིན་ཁོ་ར་རེད་རེད། ཁོ་ར་དམིགས་ཡུལ་ཁོ་ར་དམིགས་ཡུལ་བྱེ་བྲག་པ་བཟུང་ཡོད་རེད་པ། དམིགས་ཡུལ་ཚད་ཆེན་ཞིག་རེད་པ། ད་ཁོ་དེ་འདྲ་ཞིག་དོན་དག་ལ་དམིགས་པ་ཡིན་དུས་ཙང་ནས་ཁོ་འབྲས་བུ་དེ་སྨིན་ཚར་དུས་ཙང་ནས་ཨེ་ནི་ཁོ་ར་ད་དགེ་བ་དེ་གི་ནུས་པ་དེ་རྫོགས་འགྲོ་ཡ། བྱང་ཆུབ་ཀྱི་སེམས་ཀྱི་དམིགས་ཡུལ་དུས་ཙང་ནས་ཁོ་ཚད་ཆེན་རེད་མི་འདུག་བ། ཇི་སྲིད་ནམ་མཁའ་མ་ཟད་ཀྱི་བར། ནམ་མཁས་གང་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་ཨེ་ནི་ཕན་བདེ་བླ་ན་མེད་པ་སྒྲུབ་ཡག་གི་ཆེད་དུ་ཟེར་དུས་ཙང་ནས་ཁྱད་མཚར་ཞེ་པོ་འདུག་བ། བསམ་བློའི་གཏོང་སྟངས་རུ་ཁོ་ར་ད་ཁྱོན་ནས་མཐའ་མེད་པ་ཆགས་པ་རེད་བ། ས་དེ་འདྲ་ཡིན་དུས་ཁོའི་འབྲས་བུ་ཁོའི་ཨེ་ནི་ནམ་མཁའ་མ་ཟད་ཀྱི་བར་ལ་ཡ་ཨེ་ནི་ཁོ་ཟད་ཡ་མེད་བསྡད་པ་ཞིག་རེད་གསུངས་ཡིན་པ་རེད། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་འབྱིན་པས་མི་ཟད་འཕེལ་བར་འགྱུར། ཨོ་ད་ནི་ཤ། ད་དེ་གི་ཚོགས་བསགས་ཡག་གི་ཨ་སོགས་པའི་ཕྱོགས་དེ་བྱས། ད་དེ་ནས་སྡིག་སྒྲིབ་སྦྱོང་ཡག་གི་ཐོག་ལ་ཆ་བཞག་ན་ཡང་བྱང་ཆུབ་ཀྱི་སེམས་ཟེར་ཡག་དེ་ཞེ་པོ་ཅིག་གི་ནུས་པ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡང་སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བརྟེན། འོ་ད་སྡིག་སྒྲིབ་སྦྱོང་བ་ཡང་བྱང་ཆུབ་ཀྱི་སེམས་བསྒོམ་པ་ལ་ལྷག་པ་ཅིག་མེད་པ་རེད། དེས་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། ཅེས་ད། ང་རང་ཚོ་ནམ་རྒྱུན་ད་དཔེར་ན་སྡིག་པའི་རིགས་དེ། སྡིག་པ་ཟེར་ཡ་དེ་ད་གང་ལྟར་དཔེ་འབྲས་བུ་སྡུག་བསྔལ་འབྱིན་གྱི་ཡོད་པའི་ཆ་ནས་ཨ་ནི་སྡིག་པ་ཟེར་གྱི་ཡོད་རེད། དགེ་བ་ཟེར་ཡ་དེ་འབྲས་བུ་བདེ་སྐྱིད་འབྱིན་པའི་ཆ་ནས་ཨ་ནི་དགེ་བ་ཟེར། གང་ལྟར་ཡིན་ནའི་དགེ་བ་དང་སྡིག་པ་ཟེར་ཡ་དེ་ཁོ་འབྲས་བུ་ད་གང་ལྟར་ང་རང་ཚོའི་འདོད་པའི་བདེ་སྐྱིད་ཡོང་མཁན་ཅིག་ལ་ཨ་ནི་དགེ་བ་བཟང་པོ་ཟེར། ག་རེ་ཟེར་ན་ང་ཚོ་བདེ་སྐྱིད་འདོད་ཀྱི་ཡོད་རེད་ད། ད་སྡིག་པ་ཟེར་ཡ་དེ་སྡུག་བསྔལ་འབྱིན་མཁན་ཅིག་ལ་ཟེར་གྱི་ཡོད་རེད། གང་ལྟར་སྡུག་བསྔལ་ཟེར་ཡ་དེ་ང་རང་ཚོ་ཚང་མ་ལོག་གིས་མི་འདོད་པ་ཅིག་རེད་པ། བྱས་ཙང་ཀ་མི་འདོད་པའི་སྡུག་བསྔལ་གྱིས་གཟིར་བ་ཟེར་ཡ་འདྲ་བོ། མི་འདོད་པའི་སྡུག་བསྔལ་གྱིས་སྡིག་པ་ཟེར་ཡ་འདྲ་བོ། འོ་དེ་འདྲ་ཅིག་གོ་ཡ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་འབྲས་བུ་དེ་སྨིན་པའི་ཁ་ཐུག་ལ་ཡ། ཨ་ནི་འབྲས་བུ་མྱོང་མཁན་དེ་མ་སྐྱིད་པ་བྱེད་བསྡད་ཡ། འབྲས་བུ་དེ་མྱོང་མཁན་དེ་ཨ་ནི་གཟིར་བར་བྱེད་ཡ། སྡིག་པར་བྱེད་ཡ། འོ་དེ་འདྲ་ཅིག་གི་ད་རྒྱུ་དེ་ལ་ཡ་ཨ་ནི་རྒྱུ་སྡིག་པ་ཟེར་ལབ་ཡིན་པ་རེད། སོང་བ། ད་དེ་འདྲ་འདྲ་བའི་སྡིག་པའི་ལས་དེ་ང་རང་ཚོ་ནམ་རྒྱུན་སྡིག་པ་བྱུང་དུས་ཙང་ནས་གཉེན་པོ་སྟོབས་བཞི་ཟེར་ནས་ང་ཚོ་བཤད་པ་རེད་བ། ད་རྟེན་གྱི་སྟོབས། ཞེས་དེ་འདྲ་ཙང་ནས་ནི་སྐྱབས་འགྲོ་སེམས་བསྐྱེད་བྱེད་པ་རྟེན་གྱི་སྟོབས་ཞེས་གསུང་གི་འདུག་བ། གང་ལྟར་ཡིན་ནི་ཁོ་སྡིག་པ་དེ་སྤྱིར་བཏང་རུ་བྱས་པ་ཡིན་ན་ཡར་སེམས་ཅན་ལ་བརྟེན་ཁ་ས་ཡར་ཨ་ནི་སངས་རྒྱས་དང་། ད་ག་ད་ཞིང་གོང་མ་ལ་བརྟེན་ཞིང་གོང་མ་ལ་ད་ག་སོགས་རེ་བོད་ཀྱི་དམིགས་ནས་ཟེར་ནས་མི་འདུག་བརྟེན་ནས་ཨ་ནི་སྡིག་པ་ཡོང་བསྡད་ཅིག་ད་ག་ནང་བཞིན་གྱི་ཞིང་གོང་མ་ཟེར་ནས་མི་འདུག་ད་ག་ད་ཅིག་སེམས་ཅན་ལ་ཨ་ནི་དམིགས་ནས་སེམས་ཅན་ལ་གནོད་པ་བསྐྱལ་ནས་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཡག་གི་སྡིག་པ་ཅིག་གཉིས་འདུག་བ། ཡར་ཅིག་མཆོག་གསུམ་ལ་ཅིག་མ་དད་པ་བྱས་ཨ་ནི་ཅིག་མཆོག་གསུམ་ལ་དཔེར་ན་དཔེ་རུ་ཆ་བཞག་ན་ག་སོགས་རེ་བོད་ཀྱི་དེའི་ཞིག་པ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་ཡག་འདྲ་བོ། ཅིག་མཆོག་གསུམ་གྱི་དཔེ་དཀོར་འཕྲོག་པ་ཟེར་ཡག་འདྲ་བོ། ཅིག་ཆོས་ལ་སྐུར་བ་བཏབ་པ་ཟེར་ཡག་འདྲ་བོ། ཅིག་དེ་འདྲས་ཀྱི་ཅིག་མཆོག་གསུམ་ལ་བརྟེན་ནས་ཡོང་བསྡད་ཡག་སྡིག་པ་ཅིག་དང་སེམས་ཅན་ལ་སྲོག་གཅོད་པ་དང་ཨ་ནི་མ་བྱིན་པ་ལེན་པ་དང་བཙན་གཡེམ་བྱེད་པ་དང་རྫུན་བཤད་པ་དང་ཕྲ་མ་སྨྲ་བ་ལ་སོགས་པ་དེ་དང་དེས་མཚོན་པའི་གང་ལྟར་སྒོ་གསུམ་གྱི་སེམས་ཅན་ལ་གནོད་པ་བྱེད་ཤེས་པ། དེ་འདྲའི་གཅིག་གི་ཐོག་ནས་ཡོང་བསྡད་ཡག་གི་སྡིག་པའི་རིགས་རུ་གཅིག་འདུག་བ། ད་གང་ལྟར་ཡར་མཆོག་གསུམ་ལ་བརྟེན་པ་མར་སེམས་ཅན་ལ་བརྟེན་བསྡད་པའི་སྡིག་པ་ཆགས་བསྡད་ཡོད་རེད་བ། ས་ད་དེ་བྱང་ཆུབ་སེམས་ཟེར་བསྡད་ཡག་དེ་གི་སེམས་ཅན་སུ་གཅིག་ལ་ཡིན་པའི་གི་ད་གནོད་པ་བྱེད་ཀྱི་མེད་ཟེར་ཡག་ཅིག་གནོད་པ་བྱེད་ཀྱི་མེད་ཟེར་ལབ་པ་ཙམ་དུ་མ་ཟད་པའི་སེམས་ཅན་ཐམས་ཅད་ལ་ག་སོགས་རེ་བོད་ཀྱི་ད་རང་ལས་ཀྱང་རྩ་ཆེ་བ་ལ་ཅིག་བརྩིས་ལ་རྩ་ཆེ་བ་ལ་བརྩིས་ནས་དེ་འདྲ་ཅིག་གི་ཐོག་ནས་ཕན་བདེ་འབའ་ཞིག་སྒྲུབ་ཀྱི་ཡིན་ཟེར་ཡག་གི་ཁོ་བློ་ཞིག་སྐྱེ་ཡོང་ཡིན་དུས་ཙང་ནས་ཡུལ་སེམས་ཅན་ལ་བརྟེན་པའི་ཡུལ་སེམས་ཅན་ལ་ཅིག་གནོད་པའི་ད་རྐྱེན་གྱིས་ བྱུང་བའི་སྡིག་པ་དེ་དེ་ཁོ་དག་ཡག་ལ་དེ་ཕན་ས་རེད་པ། ཡུལ་སེམས་ཅན་ལ་གནོད་པ་བྱས་ནས་དེ་ལ་བརྟེན་ནས་བྱུང་བའི་སྡིག་པ་དེ་དེ་ཡུལ་སེམས་ཅན་ལ་སངས་རྒྱས་ཀྱི་ས་ལ་འགོད་ཀྱི་ཡིན། ནམ་མཁའ་ཇི་སྲིད་ཀྱི་བར་ལ་གཞན་དོན་བྱེད་ཀྱི་ཡིན་ཟེར་ཡག་གི་བསམ་བློ་སྐྱེས་པ་ཡིན་ན། ཁོ་དེ་ཤུགས་ཆེན་པོ་ཅིག་གིས་ཁོ་ག་ཟེར་རེད། བོད་ཀྱི་གནོད་པའི་བསམ་པ་དེ་སེམས་ཅན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ལ་དམིགས་ནས་གནོད་སེམས་ཕལ་ཆེར་ཡོད་མ་རེད། སེམས་ཅན་བྱེ་བྲག་པ་ཅིག་ལ་དམིགས་ནས། ཡང་ན་སེམས་ཅན་གཅིག་བོད་ཀྱི་ཚོགས་སྡེ་ཚོགས་སྡེ་རུ་གཅིག་དེ་ག་ཅིག་མ་གཏོགས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་ཡང་གནོད་སེམས་སྐྱེ་ཡ་ཟེར་མཁན་དེ་ག་འདྲ་ཡིན་ན། བློ་ངན་པ་དེ་ཆགས་ནས། ད་ལྟ་བློ་བཟང་པོ་དེ་ཆགས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་རྣམ་མཁྱེན་རྒྱལ་བའི་གོ་འཕང་དོན་དུ་གཉེར་ཡག་གི་བློ་ཅིག་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་མར་སེམས་ཅན་ལ་བརྟེན་ནས་ཞིང་སེམས་ཅན་ལ་བརྟེན་ནས་བསགས་བཞག་པའི་སྡིག་པ་དེ་ཡིན་དུས། སེམས་ཅན་ལ་ཡང་ཡུལ་དེ་ག་ལ་དམིགས་ནས་དེ་དག་གི་གནས་སྐབས་དང་མཐར་ཐུག་གི་འདོད་དོན་མ་ལུས་པ་བདག་གིས་སྒྲུབ་ཀྱི་ཡིན་ཟེར་ཡག་གི་སེམས་ཀྱི་དེ་ཏན་ཏན་ནུས་པ་ཅིག་ཁོ་ལྡོག་ཕྱོགས་ཀྱི་ནུས་པ་རུ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། ད་ད་ག་ནང་བཞིན་གྱི་རྒྱལ་བ་སྲས་དང་བཅས་པ་ལ་ཡ་ཁོ་གང་ལྟར་ཅིག་སེམས་བསྐྱེད་ཀྱི་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་ཀྱི་ཡིན་ཟེར་ཡག་གི། དེ་དག་ཡིན་ནི་གཞན་དོན་དུ་རྣམ་མཁྱེན་དོན་དུ་གཉེར་བའི་བསམ་པ་ཅིག་ཆགས་ཡོད་དུས་ཙང་ནས་ཁོ་རྣམ་མཁྱེན་ལ་ཡ་དད་པ་ཙམ་དུ་མ་ཟད་པའི་རྣམ་མཁྱེན་དོན་དུ་གཉེར་ནས་རྣམ་མཁྱེན་མངོན་དུ་བྱེད་ཀྱི་ཡིན་ཟེར་ཡག་གི་བློ་ཅིག་ཆགས་བསྡད་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི། ཡར་ཅིག་ཞིང་གོང་མ་ཅིག་མཆོག་གསུམ་ལ་བརྟེན་ནས་ཡོང་བསྡད་ཡག་གི་སྡིག་པ་དེ་ཡིན་དེ་ཡང་དེ་མཆོག་གསུམ་དང་དུ་བླངས་པ་ཟེར་ནས་མི་འདུག་མཆོག་གསུམ་གྱི་གོ་འཕང་མངོན་དུ་བྱེད་ཀྱི་ཡིན་ཟེར་ཡག་ཅིག་ས་ད་དེ་དད་པ་ཤུགས་ཆེ་ཤོས་དེ་རེད་པ། དང་བའི་དད་པ་ཙམ་མ་ཡིན་པའི་མངོན་འདོད་ཀྱི་དད་པ་ཤུགས་ཆེན་པོ་ཞིག་སླེབས་ཡོང་བ་ཡིན་དུས་ཙང་ནས་དེ་ཕལ་ཆེར་ཕན་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་འོ་ད་ག་ད་བྱང་ཆུབ་ཀྱི་སེམས་ཀྱི་ཅིག་སྡིག་པ་སྦྱོང་ཡག་ད་དེ་ལས་ལྷག་ཡོད་མ་རེད་གསུངས་རེད། བྱས་ཙང་ང་རང་ཚོ་ནམ་རྒྱུན་པའི་སྡིག་པ་སྦྱོང་ཡག་ལ་ཡ་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཡག་འདྲ་བོ། ཅིག་ཨེ་ནི་གཟུངས་སྔགས་དཔེར་ན་ཡི་གེ་བརྒྱ་པ་བགྲང་ཡག་སོགས་འདྲ་ཞེ་དྲག་ཡག་པོ་ཡོད་རེད། འོ་ན་དྲང་གནས་ཀྱི་ད་ཕན་ཐོགས་ཆེན་པོ་ཡོད་རེད། ཡོད་རེད་དེ། ཡིན་ནའི་ཡང་ཡིག་བརྒྱ་བགྲང་གིན་བགྲང་གིན་གཡོ་སྒྱུ་དྲན་ཡག་ཡིག་བརྒྱ་བགྲང་གིན་བགྲང་གིན་དངུལ་དྲན་ཡག་ཡིག་བརྒྱ་བགྲང་གིན་བགྲང་གིན་ལ་ཡང་ཅིག་གཏམ་སྙན་གྲགས་འདྲ་དྲན་ཡག་ཡོང་འདུག་ག། ཡིན་ནའི་མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་ཐོབ་ན་ཅི་མ་རུང་བསམ་པའི་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུག་པ་ཅིག་བསམ་བློ་འཁོར་བསྡད་ན་དེའི་རིང་དེ་གཡོ་སྒྱུ་དྲན་ས་ཡི་མ་རེད། ཕྲག་དོག་དྲན་ས་ཡི་མ་རེད། ག་གེ་དྲན་མི་འདུག་དངོས་གནས་དྲང་གནས་ཀྱི་བཤགས་སྡོམ་ངོ་མ་བྱེད་ཀྱི་ཡིན་ན་བྱང་ཆུབ་སེམས་སྒོམ་ཡག་དེ་གལ་ཆེ་ཤོས་རེད་ཤག་ཨ་ཡ། ད་དེ་འདྲ་ཡིན་དུས་ཙང་ན་འདི་དེ། དེ་ནི་དུས་མཐའི་མེ་བཞིན་སྡིག་ཆེན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། ད་དེ་སོང་ཡིན་པ་རེད། ད་མདོར་བསྡུ་ན་ཚོགས་གསོག་ཡག་དེ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ཡོད་མ་རེད། སྡིག་སྒྲིབ་སྦྱོང་ཡག་དེ་བྱང་ཆུབ་སེམས་སྒོམ་པ་ལས་ལྷག་ཡོད་མ་རེད། ད་ང་རང་ཚོ་རྣམ་མཁྱེན་རྒྱལ་བའི་གོ་འཕང་སྒྲུབ་མཁན་གཅིག་གིས་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་འདི་གཉིས་མ་གཏོགས་གཞན་ཉམས་ལེན་ཅིག་མེད་པ་རེད། འོ་དེ་འདྲ་ཡིན་དུས་ཚོགས་བསགས་སྒྲིབ་སྦྱོང་བྱེད་ཡག་གཉིས་ཆར་ལ་དེ་བྱང་ཆུབ་སེམས་སྒོམ་པ་དེའི་ཐོག་ནས་ནི་ག་སོགས་རེད་བོད་སྐད་ནི་དགོས་པ་ལྷག་ཏུ་ཆེ་བ་སྒྲུབ་ཡོང་གི་ཡོད་རེད་གསུངས་ཡིན་པ་རེད། ད་དེ་ལྟར། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག་བྱམས་མགོན་བློ་དང་ལྡན་པས་ནོར་བཟང་བཤད། ད་སྡོང་པོ་བཀོད་པའི་མདོའི་སྐབས་ལ་ཡང་ད་གསུངས་ཡོད་པ་རེད། ད་དེ་ལྟ་བུའི་གནས་སྐབས་དང་མཐར་ཐུག་གི་ལེགས་ཚོགས་ཕན་བདེ་མ་ལུས་པ་འབྱུང་བའི་ཨེ་འདྲ་ག་སོགས་རེད་བོད་སྐད། སེམས་བཟང་པོའི་ད་མཐར་ཐུག་པ། དེ་འདྲ་བའི་ད་ཐར་པ་གཞན་གཅེས་པའི་བྱང་ཆུབ་སེམས་ཟེར་དེ་ཡང་ད་དེ་ལ་ཡང་ཨེ་ནི། དབྱེ་ན་ག་འདྲ་ག་འདྲ་ཡོད་རེད་ཟེར་ན། ཨེ་ནི་ངོ་བོའི་སྒོ་ནས་དབྱེ་ན། བྱང་ཆུབ་སེམས་དེ་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། སྨོན་སེམས་དང་འཇུག་སེམས་གཉིས་བཤད། ད་སྨོན་འཇུག་གཉིས་ཀྱི་ཨེ་ནི་ངོ་བོ་ག་འདྲ་རེད་ཟེར་ལབ་ན། དཔེར་ན་འགྲོ་བར་འདོད་དང་འགྲོ་བ་ཡི། བྱེ་བྲག་ཇི་ལྟར་ཤེས་པ་ལྟར། ཅེས། ད། ཅེས། ག་སོགས་བོད་སྐད། འགྲོ་བར་འདོད་པ་ཙམ་དང་། ཨ་ནི་འགྲོ་བར་འདོད་པ་ཙམ་དུ་མ་ཟད་པའི་འགྲོ་བའི་བྱ་བ་ལ་ད། བོད་སྐད་ད། འཇུག་ཡག་གི་འགོ་བརྩམས་ནས། ད་ཡིན་ནའི་འགྲོ་འགྲོ་བ་ད་བྱ་བསྡད་དགོས་ཡོད་དེ་གང་ལྟར་བས་ད་འགྲོ་བའི་བྱ་བ་འགོ་བཙུགས་ནས། ཨེ་ནི་ད་འགྲོ་བའི་བྱ་བ་ལ་སློབ་བཞིན་པའི་སྐབས་གཉིས་པོ་དེ་ལ་གཉིས་ཀ་ལོག་ལ་ཡང་འགྲོའོ་སྙམ་པའི་བློ་ཡོད་པ་མཚུངས་པ་རེད་དེ་ཡིན་ནའི་ཁྱད་པར་དེ་གཅིག་ལ་ཡང་འགྲོའོ་སྙམ་པ་ཙམ་གྱིས་ ཅིག་བསམ་བློའི་ནང་ནས་ད་འགྲོ་གི་ཡིན་བསམ་པ་ཙམ་མ་གཏོགས་དངོས་སུ་འགྲོ་ཡག་གི་བྱ་བས་ཟིན་མེད་པ་བྱས། ད་འགྲོ་འོང་སྙམ་པའི་བློ་གཉིས་པ་དེ་ལ་ཡ། འགྲོ་འོང་སྙམ་པ་ཙམ་དུ་མ་ཟད་པའི་འགྲོ་ཡག་གི་ཨེ་ནི། བྱ་བས་ད་བྱ་བ་དང་བཅས་བཞིན་པ་རུ་ཅིག་དཔེ་འདི་ནང་བཞིན་བྱས་ནས། དེ་བཞིན་མཁས་པས་འདི་ཉིད་ཀྱི། བྱེ་བྲག་རིམ་བཞིན་ཤེས་པར་བྱ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་བསམ་པ། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ན་ཅི་མ་རུང་སྙམ་པ། དེ་ཙམ་ཞིག་གི་སེམས་བསྐྱེད་དེ་ལ་སྨོན་སེམས། ད་ཡང་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ཕྱིར་དུ། ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་ཁས་བླངས་དམ་བཅས་ནས། ད་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཕན་ཆད་ནས། ད་དངོས་སུ་ད་ག་ཟེར་དགོས་རེད། བོད་ཀྱི་སྤྱོད་པ་ལ་ཡང་སློབ་བཞིན་པའི་སྐབས་ཡིན་ནའི་མིན་ནའི། གང་ལྟར་ཡིན་ནའི་སྤྱོད་པ་ལ་སློབ་ཡག་ད་ཁས་ལེན་དམ་བཅའ་བྱས་ནས་ད་སློབ་པ་ལ་སྤྱོད་པ་ལ་ཡང་དངོས་སུ་སློབ་ཡག་གི་ད་བོད་ཀྱི་འགོ་བཙུགས་ཟིན་པ་ཡིན་དུས་ཙང་ནས། འོ་དེ་ཕན་ཆད་ཀྱི་ནི་སེམས་བསྐྱེད་དེ་ལ་འཇུག་སེམས་ཟེར་གྱི་ཡོད་རེད། འདི་གསུངས་ཡིན་པ་རེད། ད་དེ་ནས། དེ་བཞིན་མཁས་པས་ནི་བྱེ་བྲག་རིམ་བཞིན་ཤེས་པར་བྱ། ད་གཞན་ཡང་མངོན་རྟོགས་རྒྱན་དང་། ཨ་ནི་ལྷག་པར་རྒྱས་པ་དེ་མདོ་སྡེ་རྒྱན་ནང་རྒྱས་པ་ཞེ་པོ་ཅིག་འདུག་ག་ད་ཅིག་དཔེ་གྲོགས་ཆོས་མཐུན་གྱི་སྒོ་ནས་ཨ་ནི་སེམས་བསྐྱེད་22་ཡོད་ཡ་འདྲ་བོ། དཔེ་དང་གྲོགས་དེ་འདྲའི་གི་ཐོག་ནས་ཡང་ཅིག་ག་ས་ས་དེ་བའི་སེམས་བསྐྱེད་ནས་བཟུང་བ་ཅིག་གི་སྤྲིན་དེ་བའི་སེམས་བསྐྱེད་ཡིན་ན་ཅིག་བར་གྱི་གང་ལྟར་ཡིན་ནི་སེམས་བསྐྱེད་22་ཡོད་ཡ་འདྲ་བོ། ཡང་ད་ག་ནང་བཞིན་གྱི་ས་མཚམས་ཀྱི་སྒོ་ནས་མོས་པ་སྤྱོད་པའི་སེམས་བསྐྱེད། ལྷག་བསམ་དག་པའི་སེམས་བསྐྱེད། རྣམ་པར་སྨིན་པའི་སེམས་བསྐྱེད། ཨ་ནི་ག་ས་དེ་ཨ་ནི་ག་རེ། སྒྲིབ་པ་སྤངས་པའི་སེམས་བསྐྱེད། འོ་དེ་སྒྲིབ་པ་སྤངས་པའི་སེམས་བསྐྱེད་ཟེར་ནས་ཡང་ས་མཚམས་ཀྱི་སྒོ་ནས་ཨ་ནི་ཡང་སེམས་བསྐྱེད་བཞི་བཞག་ཡ་འདྲ་བོ། འོ་དེ་ཚོ་གྲས་དེ་ཞིབ་པ་ཡིན་ནི་མདོ་སྡེ་རྒྱན་ནང་ཐོན་ཡོང་གི་འདུག་ག་འོ་དེ་འདྲ་ཡིན་པ་རེད། བྱང་ཆུབ་སྨོན་པའི་སེམས་ལས་ནི། འཁོར་ཚེ་འབྲས་བུ་ཆེ་འབྱུང་ཡང་། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་འབྱུང་བ་མིན། ད་བྱང་ཆུབ་ཏུ་སྨོན་པའི་ཨ་ནི་སྨོན་པའི་སེམས་བསྐྱེད་དེ། ཨ་ནི་ཕན་ཡོན་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་འགྱུར་བ་དང་། ཨ་ནི་འཕྲལ་དུ་ཨ་ནི་འཁོར་བ་ལ་གནས་པའི་ཚེ་ཡང་དེ་གི་གོང་དུ་བཤད་པ་ནང་བཞིན་གྱི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་པ་དེ་འདྲ་རེད་དེ། ཡིན་ནའི་འཇུག་སེམས་བསྐྱེད་པའི་ཕན་ཡོན་ནང་བཞིན་ཡོད་མ་རེད། འོ་ན་འཇུག་སེམས་བསྐྱེད་པའི་ཕན་ཡོན་ག་འདྲ་ཡོད་རེད་ཟེར་ལབ་ན། ཇི་ལྟར་འཇུག་པའི་སེམས་བཞིན་དུ། བསོད་ནམས་རྒྱུན་ཆགས་སུ་འབྱུང་བ་མིན་ཞེས་ནས། བྱང་ཆུབ་སེམས་དཔའི་སྤྱོད་པ་ལ་སློབ་པར་དམ་བཅས་པའི་ཨེ་ནི་སེམས་བསྐྱེད་ཕྱིན་ཆད་ནས་ཨེ་ནི་ག་ཟེར་དགོས་རེད། བོད་ཀྱི་གང་ལྟར་སེམས་བསྐྱེད་འདི་གི་བྱེད་པ་རུ་མ་ཉམས་པ་བྱས་ནས་ཡོད་པའི་རིང་དེ་ལ་ཡ་ཨེ་ནི་ཁོ་ག་ཟེར་དགོས་རེད། བོད་ཀྱི་བསོད་ནམས་པའི་ཁོ་ག་ཟེར་དགོས་རེད། བོད་ཀྱི་ད་གང་ལྟར་སྐད་ཅིག་རེ་རེ་བཞིན་ནས་རྒྱུན་མ་ཆད་པར་བསོད་ནམས་འཕེལ་ཡོང་ཡ་ཅིག་ཡོང་གི་ཡོད་པ་རེད། དེ་ཡང་། གང་ནས་བཟུང་སྟེ་སེམས་ཅན་ཁམས། མཐའ་ཡས་རབ་ཏུ་སྒྲོལ་བའི་ཕྱིར། མི་ལྡོག་པ་ཡི་སེམས་ཀྱིས་སུ། སེམས་འདི་ཡང་དག་བླངས་གྱུར་པ། དེ་ནས་བཟུང་སྟེ་གཉིད་ལོག་གམ། བག་མེད་གྱུར་ཀྱང་བསོད་ནམས་ཤུགས། རྒྱུན་མི་འཆད་པ་དུ་མ་ཞིག། ནམ་མཁའ་མཉམ་པར་རབ་ཏུ་འབྱུང་། གསུངས་ཡ། ཁོ་གང་ལྟར་འཕེན་པའི་ཤུགས་ད་གིན་ཞུས་པ་ནང་བཞིན་རེད། འཕེན་པའི་ཤུགས་ཟེར་དེ་ཞེ་པོ་ཅིག་ཁྱད་པར་ཡོད་རེད་བ། ཟེར་ན་ད་གིན་ཡང་ད་དཔེར་ན་ཅིག་ཨེ་ནི་བསོད་ནམས་ཆ་མཐུན་ལ་སོགས་པ་དེ་འདྲས་ཀྱི་ད་དགེ་རྩ་དེ་དགེ་བ་དང་གཅིག་པ་རེད། ཕྱག་འཚལ་སྐོར་སྦྱོང་བྱས་བཞག་པའི་དགེ་རྩ་གཅིག་པ་རེད་དེ། ཡིན་ནའི་ཁོ་འདུན་པའི་ཁྱད་པར་ལས་ཨེ་ནི་འབྲས་བུ་འབྱིན་སྟངས་ལ་ཡང་མི་འདྲ་བའི་ད་ཁྱད་པར་ཡོད་པ་ནང་བཞིན། ད་འཇུག་པའི་སེམས་བསྐྱེད་ནས་ད་ངས་ག་ཟེར་དགོས་རེད། རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པའི་ཆེད་དུ་ཨེ་ནི་ཕྱིན་དྲུག་གི་སྤྱོད་པ་ལ་ཡ་ག་ཟེར་དགོས་རེད། སློབ་ཀྱི་ཡིན། འདོད་ན་སློབ། མི་འདོད་ན་བཞག་བཞག་རོགས། དེ་འདྲ་མ་ཡིན་པ། ད་རྣམ་མཁྱེན་རྒྱལ་བའི་གོ་འཕང་དངོས་སུ་ད་འགྲུབ་ཡག་གི་རྒྱུ་ཚོགས་ལ་ཡ་ད་དུས་སྐད་ཅིག་བརྒྱ་པའི་དབྱེ་བ་མེད་པ་ཅིག་གིས་བསླབ་ཀྱི་ཡིན་ཟེར་ནས་དམ་བཅའ་བཞག་བཞིན་དུ་ཙང་ནས་དེའི་བསམ་པའི་ཁྱད་པར་ལས་ཨེ་ནི་ཅིག་གཉིད་ལོག་པ་དང་ཅིག་ཕ་གིའི་ར་རོས་པའི་བཟོ་འདྲ་དེ་འདྲའི་གི་དཔེར་ན་བག་མེད་པར་གྱུར་པའི་གནས་སྐབས་ལ་ཡིན་ན་ཡང་ག་ཟེར་དགོས་རེད། ཕ་གིའི་སྡོམ་པ་བླངས་ནས་སེམས་བསྐྱེད་པ་དེའི་མཐུས་བསོད་ནམས་རྒྱུན་ཆགས་སུ་ཨེ་ནི་འཕེལ་ཡོང་བ་རེད་གསུངས་ཡིན་པ་རེད། འདི་ནི་འཐད་པ་དང་བཅས་པ། ལག་བཟང་གིས་ནི་ཞུས་པ་ལས། དམན་མོས་སེམས་ཅན་དོན་གྱི་ཕྱིར། དེ་བཞིན་གཤེགས་པ་ཉིད་ཀྱིས་གསུངས་ཟེར་ནས། ལག་བཟང་གིས་ཞུས་པའི་མདོའི་སྐབས་ནས་དེ་འདྲའི་ཕན་ཡོན་ཆེན་པོ་གསུངས་ཡོད་རེད་ཅེས་ལུང་གིས་གྲུབ། ད་རིགས་པས་གྲུབ་པ་ལ་ཡང་། སེམས་ཅན་རྣམས་ཀྱི་ཀླད་ནད་ཙམ། བསལ་ལོ་སྙམ་དུ་བསམ་ན་ཡང་། ཕན་འདོགས་བསམ་པ་དང་ལྡན་ཏེ། བསོད་ནམས་དཔག་མེད་ལྡན་གྱུར་ན། སེམས་ཅན་རེ་རེའི་མི་བདེ་བ། དཔག་ཏུ་མེད་པ་བསལ་འདོད་ཅིང་། རེ་རེའང་ཡོན་ཏན་དཔག་མེད་དུ། སྒྲུབ་པར་འདོད་པ་སྨོས་ཅི་དགོས། སྔོན་གྱི་མཛའ་བོའི་བུ་མོའི་གཏམ་རྒྱུད་ལྟ་བུ། གང་ལྟར་བའི་སེམས་ཅན་བྱེ་བྲག་པ་གཅིག་གི་ སྡུག་བསྔལ་བྱེ་བྲག་པ་ཅིག་སླད་ནས་ཙམ་ཅིག་སེལ་ལོ་སྙམ་དུ་སེམས་བསྐྱེད་པ་ལ་ཡང་ཕན་ཡོན་བསམ་གྱིས་མི་ཁྱབ་པ་འབྱུང་བ་ཡིན་ན། ད་ཨ་ནི་སེམས་བསྐྱེད་ཀྱིས་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་རྣམ་མཁྱེན་རྒྱལ་བའི་གོ་འཕང་ལ་འགོད་འདོད་ཀྱི་ཁོ་ད་བསམ་པ་དེ་འདྲ་ཅིག་ཡིན་པ་ཡིན་དུས་ཙང་ནས། དེ་ཡང་ཨ་ནི་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། ཨ་ནི་སེམས་ཅན་དཔག་ཏུ་མེད་པའམ་མཐའ་ཡས་པ་ལ་དམིགས་ནས། དེ་ཐམས་ཅད་པའི་སྡུག་བསྔལ་མཐའ་དག་ཉེ་བར་ཞི་ནས་པའི་ཡོན་ཏན་དཔག་ཏུ་མེད་པ་རྣམ་མཁྱེན་རྒྱལ་བའི་ས་ལ་འགོད་འདོད་ཀྱི་བསམ་པ། དེའི་ཐོག་ནས་བྱང་ཆུབ་སེམས་དཔའི་སྤྱོད་པ་དཔག་ཏུ་མེད་པ་མཐའ་ཡས་པ་ལ་བུ་གའི་ད་བསྐལ་པ་གྲངས་མེད་པའི་རིང་ལ་ཡ་ཨ་ནི་བུ་གའི་སློབ་པར་ཨ་ནི་ག་ཞུ་རེད། དམ་བཅའ་བཞག་པ་དེ་འདྲའི་གི་བསམ་བློ་ཡིན་དུས་ཙང་ནས་ད་བཟང་པོའི་ཕུལ་དུ་ཕྱིན་པ་རེད། བློ་བཟང་པོའི་ད་ཕན་པའི་བསམ་པ་ཡང་མཐར་ཐུག་པ་རེད། སྙིང་སྟོབས་ཡང་མཐར་ཐུག་པ་རེད་ཤག་ད་དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་དེ་བསམ་པ་དེ་ད་ཞེ་པོ་ཅིག་གོ་ཤུགས་ཆེན་པོ་ཅིག་ཡིན་ས་རེད། ཨོ་དེའི་མཐུ་ལས་ཨ་ནི་ག་སོགས་རུ་བུ་གའི་སེམས་ཅན་གྱི་གྲངས་དང་མཉམ་པའི་ཨ་ནི་ག་སོགས་རུ་བུ་གའི་དགེ་བ་དཔག་ཏུ་མེད་པ་ཡོང་གི་ཡོད་རེད་གསུངས་ཡིན་པ་རེད། ཕའམ་ཡང་ན་མ་ཡང་རུང་། སུ་ལ་འདི་འདྲའི་ཕན་སེམས་ཡོད། ལྷ་དང་དྲང་སྲོང་རྣམས་ཀྱང་རུང་། ཚངས་པ་ལ་ཡང་འདི་ཡོད་དམ། ང་རང་ཚོ་འཇིག་རྟེན་ན་ཨ་ནི་ཕ་མ་ཟེར་ན་ཨ་ནི་ཅིག་པའི་བུ་ལ་ཡ་པའི་ག་སོགས་ད་བརྩེ་བ་མི་ལྟ་ཅི་སྨོས་ཏེ་དུད་འགྲོ་ཚོ་ཡིན་ནའི་ད་སོ་སོ་སོའི་སྤུ་གུ་རུ་དེ་ད་ཞེ་པོ་ཅིག་ད་བརྩེ་པོ་ཅིག་བྱེད་བསྡད་ཀྱི་འདུག་བ། བྱ་བྱིའུ་ཚོ་ཡིན་ནའི་ད་དེ་འདྲ་ཡིན་དུས་ཙང་ནས་ཁོ་ཕན་པའི་བསམ་པ་ཅིག་ཕན་པའི་བསམ་པའི་ཅིག་ད་ཚད་ཞོག་ས་རུ། མ་ཡི་བུ་ལ་བརྩེ་བ། ད་ཕ་ཡི་བུ་ལ་བརྩེ་བ། ད་ལྷག་པར་མ་དེ་ད་དུད་འགྲོ་ཚོ་ཡིན་ནའི་ད་དུད་འགྲོའི་ནང་ལ་ཡ་སྐབས་རེ་ཡང་དུད་འགྲོ་རིགས་ཁ་ཤས་ཕ་དེ་གི་བུ་ཆ་ངོ་ཟེར་ཤེས་མི་འདུག་བ་ཁོ། ད་མ་དེ་ད་ཁོ་ར་མངལ་སྐྱེས་ཀྱི་རིགས་སྒོང་སྐྱེས་ཀྱི་རིགས་རུ་ཆ་བཞག་ན་མ་དེ་ད་ཞེ་པོ་ཅིག་བརྩེ་བསྡད་ཡ་ཅིག་སྤྱིར་བཏང་རུ་བཤད་པ་ཡིན་ན། ད་ཡང་རུས་སྦལ་གྱི་རིགས་དེ་འདྲ་ཁ་ཤས་ཕལ་ཆེར་མ་དང་བུ་ཕྲད་ཡག་ཁོ་ར་ཡོད་མ་རེད། རུས་སྦལ་གྱི་བཟོ་འདྲ་ཡང་ཅིག་ཕལ་ཆེར་ལྕེམ་དྲེམ་དེ་ཚོ་བྲལ་ཏེ་ཕལ་ཆེར་མ་བུ་ཕྲད་ཡག་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཕལ་ཆེར་གཅིག་གཅིག་བརྩེ་བ་དེ་ཨ་ཡོད་བསམ་དྲན་གི། དེའི་ཆ་ནས་འདུག་བསམ་བློ་བཏང་པ་ཡིན་ན་བརྩེ་བ་ཟེར་ཡ་དེ་དགོས་མཁོ་ཡོད་ཙང་བརྩེ་བ་ཡོང་གི་ཡོད་རེད། བུ་དེ་མ་ལ་བརྟེན་ནས་འཚོ་དགོས་ཡ་ཡིན་པ་ཡིན་དུས་ཙང་ནས་བརྩེ་བ་དེ་ལ་བརྟེན་ནས་ཅིག་རང་འཚོ་ཡག་གི་དོན་དག་ལ། དེ་གསལ་པོ་འདུག་བ། རང་ཉིད་འཚོ་ཡག་དེ་དེ་ལ་བརྟེན་མི་དགོས་ན་དེ་ལ་བརྩེ་བ་དེ་ཨ་ནི་ཕལ་ཆེར་ཡོང་གི་ཡོད་བསམ་དྲན་གི། བྱས་ཙང་ང་རང་ཚོའི་མིའི་རང་བཞིན་ཆ་བཞག་ན་ཁོས་རང་འཚོ་ཡག་དེ་མ་ལ་བརྟེན་དགོས་པ་ཡིན་ཙང་ཨ་ནི་བརྩེ་བ་དེ་ཡོང་བསྡད་ཀྱི་ཡོད་རེད། བརྩེ་བ་དེ་དགོས་མཁོ་ཡོད་རེད། ཆོས་སྐད་ཆ་གང་མ་ད་ཡ་རབས་སྐད་ཆ་གང་མ་རེད། རང་འཚོ་ཡག་ཁོ་ར་ཁོ་གཞན་ལ་བརྟེན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་ལ་བརྟེན་ས་དེ་ལ་སྙིང་ཉེ་བའི་བསམ་པ་ཅིག་རང་ཤུགས་ཡོང་བསྡད་ཡག་ཅིག་ཆགས་ཀྱི་འདུག་བ། ན་རོ་ཡར་སོན་ཡོང་དུས་ཁོ་རང་བཞིན་གྱི་ཕུང་པོའི་ངོས་ནས་ཁོ་བརྟེན་དགོས་ཡ་དེ་མེད་པ་ཡིན་དུས་ཙང་ནས་བརྩེ་བ་དེའི་ཐོག་ཐག་རིང་འགྲོ་ཡ་སོགས་རོ། དཔེར་ན་བྱ་དང་བྱིའུ་དེ་ཚོ་བྲལ་ཏེ་ཨ་ནི་ཁོ་རང་མགོ་ཐོན་ཚར་དུས་བརྩེ་བ་མི་འདུག་པ། ས་ཁོ་དགོས་མཁོ་རང་སྒང་ནས་འགྲོ་བསྡད་འདུག་པ། ས་དེ་འདྲ་ཡིན་པ་ཡིན་དུས་ད་ང་རང་ཚོ་ག་རེ་བྱེད་དགོས་རེད་ལབ་ན། དགོས་མཁོ་རང་གི་སྒོ་ནས་དགོས་ཡག་གི་གཞི་རྩ་ཅིག་ཡོད་བསྡད་པ་ཁོ་ད་གོམས་པ་ཡ་གོམས་པའི་ཐོག་ནས་ཨ་ནི་གོམས་པ་མཐའ་མེད་དུ་སྤེལ་ནས། དེ་འདྲ་བྱེད་ཀྱི་ཡོད་རེད། འདུག་ག་ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཕར་དང་མར་བྱས་ནས་པའི་བརྩེ་བ་ཅན་རང་ཅིག་པའི་ཚད་འཛིན་སྲིད་ཅིག་རེད་དེ། ཡིན་ནའི་དེ་འདྲའི་གི་མཐའ་ཡས་པའི་སེམས་ཅན་ཨ་ནི་སྡུག་བསྔལ་རྒྱུ་དང་བཅས་དང་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བའི་ཨ་ནི་པའི་ག་སོགས་རུ་པའི་ཡོན་ཏན་མཐའ་མེད་པ་དང་ལྡན་པའི་རྣམ་མཁྱེན་གྱི་ས་ལ་འགོད་འདོད་ཀྱི་བསམ་པ་ཕ་མའི་པའི་བརྩེ་བ་པའི་ཚད་འཛིན་ས་རེད་དེ་མ་རེད་པ། དེ་བཞིན་དུ་འཇིག་རྟེན་ན་ཨ་ནི་ག་སོགས་རུ་པའི་ད་འཇིག་རྟེན་ཕལ་པའི་སྐྱབས་སུ་འཛིན་དེ་ཡག་གི་ལྷ་དང་དྲང་སྲོང་ལ་སོགས་པ་རྣམས་ཀྱང་རུང་། དེ་བཞིན་དུ་ཚངས་པ་ལ་ཡང་འཇིག་རྟེན་བྱེད་པ་པོ་ལ་འདོད་དེ་ངེས་ཀྱི་ཚངས་པ་ལྟ་བུ་ལ་ཆ་བཞག་ན་ཡང་དེ་འདྲའི་གནོད་པའི་ཕན་སེམས་ཡང་ཡོད་མ་རེད། རེད་བ། ཚངས་པ་ལ་ཡང་འདི་ཡོད་དམ། སེམས་ཅན་དེ་དག་ཉིད་ལ་སྔོན། རང་གི་དོན་དུ་འདི་འདྲའི་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་གྱི་དོན་དུ་ག་ལ་སྐྱེ། རང་དོན་ལ་ཡང་སྤངས་རྟོགས་མཐར་ཕྱིན་པ་པའི་སྒྲིབ་པ་མཐའ་དག་བི་གེ་ད་ཟད། ཨ་ནི་སྒྲིབ་པ་མཐའ་དག་སྤངས། ཨ་ནི་པའི་རྟོགས་པ་མཐའ་དག་པའི་མངོན་དུ་གྱུར་བསྡད་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་དེ་འདྲ་ཞིག་ཐོབ་ན་བསམ་པ་རང་དོན་ལ་ཡང་མི་ཡོང་ངེས་ཅིག་གིས་གཞན་དོན་ལ་ད་ག་འདྲ་ཡོང་གི་རེད་གསུངས་ཡིན་པ། གཞན་དག་རང་གི་དོན་དུ་ཡང་། མི་འབྱུང་སེམས་ཅན་དོན་སེམས་གང་། སེམས་ཀྱི་རིན་ཆེན་ཁྱད་པར་འདི། སྔ་ན་མེད་པའི་རྨད་ཅིག་འཁྲུངས། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། འགྲོ་བ་ཀུན་གྱི་རང་གི་ངང་གིས་བི་གེ་ད་ཕན་ ཕན་སེམས་བྱེད་མཁན་དེ་ལ་འགྲོ་བ་ཀུན་གྱིས་དགའ་པོ་བྱེད་ཀྱི་རེད་བ། སྙིང་རྗེ་དུད་འགྲོ་གླེན་ཞིང་གཏི་མུག་པ། ཡ་ང་བ་ཞིག་རེད་དེ། ཡིན་ན་ཡང་སུས་བྱམས་པོ་བྱེད་ཀྱི་ཡོད་པ་དེ་ཤེས་ཀྱི་འདུག་བ། ཕལ་ཆེར་ང་རང་ཚོ་མི་ལ་ཆ་བཞག་ནས་དེ་ཤེས་ཀྱི། ད་མི་གླེན་པ་ག་རེ་ཡིན་པ་ཡིན་ནའི་བྱམས་པོ་སུས་བྱེད་ཀྱི་ཡོད་པ་དེ་ཕལ་ཆེར་ཤེས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས། འགྲོ་བ་ཀུན་གྱི་དགའ་བའི་རྒྱུ། སེམས་ཅན་སྡུག་བསྔལ་རྩིར་གྱུར་པ། ཨ་ནི་མི་གཅིག་ཁ་ཆག་སྣ་རལ་བཀྲ་མི་ཤིས་པ་ཞེ་པོ་ཡོང་བསྡད་པའི་ཁ་ཐུག་དེ། ད་ཁོའི་ཅིག་ཁ་ཆག་སྣ་རལ་གྱི་པའི་སེམས་སྡུག་བསྔལ་གྱིས་ནོན་བསྡད་པ་དེ་ཕར་སྐྱོབ་ཡག་གི་ཐབས་དེ་དངུལ་སྤྲད་ནས་ཕན་གྱི་མ་རེད། དུག་ལོག་གསར་པ་གཡོགས་ནས་ཕན་གྱི་མ་རེད། ག་རེ་ཕན་གྱི་རེད་ཟེར་ལབ་ན། བསམ་པ་རྣམ་དག་གི་བྱམས་བརྩེ། ག་སོགས་རེད། ཕ་གི་བྱམས་བརྩེ་ཞིག་བསྟན་ཐུབ་ན། ཨེ་ཁོ་ཕ་གི་སེམས་དེ་སྡུག་བསྔལ་གྱིས་ནོན་ནས་ཡོད་བསྡད་པ་དེ་ལ་ཕྲན་བུ་ཅིག་ད་ང་ལ་ཡ་ལྟ་མཁན་ཞིག་འདུག་ང་ལ་སྐྱོབ་མཁན་ཞིག་འདུག་ང་ལ་ཤ་ཚ་བྱེད་མཁན་ཞིག་འདུག་བསམ་པ་ཅིག་སླེབས་ན་ཏོག་ཙམ་ཕན་གྱི་འདུག་ག་རེད་བ་ཡ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་ཅན་སྡུག་བསྔལ་རྩིར་གྱུར་པ། རིན་ཆེན་སེམས་ཀྱི་བསོད་ནམས་གང་། དེ་ལ་ཇི་ལྟར་གཞལ་གྱིས་ལང་། འོ་དེ་འདྲ་ཡིན་དུས་ཙང་ནས། བྱང་ཆུབ་ཀྱི་སེམས་ཟེར་ཡ་དང་ཕན་པའི་བསམ་པ། ཤེས་རབ་ཀྱི་རྣམ་དཔྱོད་ཀྱི་གྲོགས་དང་ལྡན་པའི་རང་རྣམ་དཔྱོད་ཀྱི་གྲོགས་དང་བཅས་པ། རྣམ་དཔྱོད་ལྡན་པའི་ཕན་སེམས། མཐའ་མེད་པ་ཅིག་ཚད་བཟུང་དུ་མེད་དེ་ངས་སེམས་བསྐྱེད་དེ་ད་འགྲན་ཟླ་མེད་པ་རེད་གསུང་གི་ཡོད་རེད། ད་དེ་ནས་འཇུག་སེམས་ཀྱི་ཕན་ཡོན་རིགས་པས་གྲུབ་པ་དེ་ཡིན་པ་རེད། ཕན་པར་བསམ་པ་ཙམ་གྱིས་ཀྱང་། སངས་རྒྱས་མཆོད་པས་ཁྱད་འཕགས་ན། སེམས་ཅན་མ་ལུས་ཐམས་ཅད་ཀྱི། བདེ་དོན་བརྩོན་པ་སྨོས་ཅི་དགོས། ད་སེམས་ཅན་ལ་ཡང་ཕ་གི་ད་ཕན་བདེ་སྒྲུབ་འདོད་ཀྱི་པའི་བསམ་པ། ཨ་ནི་བསམ་པ་བཟང་པོ་སྐྱེས་པ་ཙམ་ལ་ཡིན་ནའི་སངས་རྒྱས་མཆོད་པ་ལས་ཨ་ནི་ཕན་ཡོན་ཆེ་བ་རེད། དེ་ཡང་ཏིང་ངེ་འཛིན་རྒྱལ་པོ་ལས་འདི་གསུངས་བཞག་བྱེ་བ་ཁྲག་ཁྲིག་གཏམས་པའི་ཞིང་དག་ན། མཆོད་པ་རྣམ་མང་དཔག་མེད་ཅི་ཡོད་པ། སྐྱེས་མཆོག་རྣམས་ལ་ཉིན་རེར་རྟག་མཆོད་པས། བྱམས་པའི་སེམས་ལ་གྲངས་དང་ཆར་མི་ཕོད། ཞིང་དཔག་ཏུ་མེད་པ་ལ་ཡ་པའི་རྒྱལ་བ་སྲས་དང་བཅས་པ་པའི་མང་པོ་མཐའ་ཡས་པ་ལ་ཡ་ཨ་ནི་ག་ཆོག་རེད་པའི་མཆོད་པ་དཔག་ཏུ་མེད་པ་ཕུལ་བ་ལས། ཨ་ནི་སེམས་ཅན་ལ་ཡ་བྱམས་པའི་སེམས་བསྒོམ་པ་དེ་ཕན་ཡོན་ཆེ་བ་རེད། དེ་གསུངས་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕན་པའི་བསམ་པ་སྐྱེས་པ་དེ་ལ་ཡིན་ནའི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཡོད་ན་སངས་རྒྱས་མཆོད་པ་ལས་ལྷག་པའི་ཕན་ཡོན་ཡོད་ན། དངོས་སུ་ཨ་ནི་རྣམ་མཁྱེན་སྒྲུབ་པའི་ཐབས་ལ་ཨ་ནི་ད་སློབ་པར་ཁས་བླངས་དམ་བཅས་ནས་ད་སློབ་འདོད་ཀྱི་པའི་བསམ་པ་རྒྱུན་ཆགས་སུ་གནས་བསྡད་མཁན་དེ་འདྲའི་དེ་ལ་ད་ཕན་ཡོན་མཐའ་མེད་པ་ཅིག་ཡོང་བ་ལྟ་ཅི་སྨོས་གསུངས་ཡིན་པ་རེད། བདེ་དོན་བརྩོན་པ་སྨོས་ཅི་དགོས། ད་འོ་ན། ཨེ་ནི། ནམ་མཁའི་མཐས་གཏུགས་པའི་སེམས་ཅན་གྱི་ཆེད་དུ། ཨེ་ནི་སེམས་བཟང་པོ་སྐྱེས་ནས་གཞན་དོན་རང་གི་པའི་ཁུར་དུ་བླང་དགོས་ཡག་གི་རྒྱུ་མཚན་ག་རེ་རེད། ཨེ་ནི་སེམས་ཅན་རང་རང་སོ་སོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནི་རང་བཞིན་གྱིས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་རང་རང་སོ་སོས་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་ཅིག་ཚང་མས་བྱེད་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་རང་རང་སོ་སོ་རང་མགོ་བཏོན་ནས་འགྲོ་བསྡད་པ་ཅིག་ལ་ཡ་ཨེ་ནི་ང་རང་ཚོས་ད་སེམས་ཅན་དེ་དག་གི་སྡུག་བསྔལ་སེལ་བ་དང་བདེ་བ་སྒྲུབ་ཡག་གི་ཁུར་བླང་དགོས་ཡ་རྒྱུ་མཚན་ཅིག་མི་འདུག་ག་ཟེར་ན། ང་རང་། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས། ང་རང་ཚོ་ད་དེར་བས་ན་སོ་སོ་རང་ངོས་ནས་ཆ་བཞག་པ་ཡིན་ན་ཡང་། དུས་ཐོག་མ་མེད་པ་ནས་ད་ལྟ་བར་དུ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་བློ་ད་ཡོད་ཁ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་བློ་དེའི་ཐོག་ནས་སོ་སོའི་བསམ་ངོ་ལ་ཡ་ད་བདེ་བ་སྒྲུབ་ཡག་གི་ཐབས་དྲག་ཤོས་འདི་ཡིན་བསམ་པ་ཅིག་དང་སྡུག་བསྔལ་སེལ་ཡག་གི་ཐབས་དྲག་ཤོས་འདི་ཡིན་བསམ་པ་ཅིག་གིས་འབད་བརྩོན་ག་དུས་ནས་བྱེད་བསྡད་ཀྱི་ཡོད་རེད། དུད་འགྲོ་ལ་སྐྱེས་པའི་སྐབས་ལ་ཡིན་ནའི། ད་ག་གེ་བླང་དོར་གྱི་གནས་མི་ཤེས་པ། གཏི་མུག་པ། གླེན་པ། དེ་འདྲ་ཅིག་གིས་ཁོས་ལ་འགུལ་སྐྱོད་རྒྱབ་བྱས་སྙིང་རྗེ་འདུག་ག་ཤོག་ད། སྙིང་རྗེ། སྐྱབས་མེད་པ་མགོན་མེད་པ་རང་གི་ནུས་པ་མེད་དེ་ངས་དེ་འདྲ་ཅིག་གིས་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེའི་ཐོག་ནས་སྡུག་བསྔལ་སེལ་ཡག་རེ་ཅིག་དང་བདེ་བ་སྒྲུབ་ཡག་རེ་ཅིག་ད་ཚང་མས་བྱེད་བསྡད་ཀྱི་ཡོད་རེད། ཡིན་ནའི་ང་རང་ཚོས་མིས་འདུག་བལྟས་ན་ཤེས་ཀྱི་འདུག་ག་ཨ་ཙི་སྙིང་རྗེ་ད་ཁོ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་རེད་དེ་ཁ་ཐབས་འདི་ལས་མི་འདུག་བསམ་པ་ཅིག་ང་ཚོ་དྲན་ཡག་འདུག་ག་ད་ཆོས་སྐད་ཆ་མ་བཤད་ནས་འདུག་བལྟས་པ་ཡིན་ན་ཤེས་ཡག་འདུག་ག་ད་ག་ནང་བཞིན་མི་ལ་ཆ་བཞག་ན་མི་ནང་ཚགས་ཅིག་ཏོག་ཙམ་མི་རྣམ་དཔྱོད་ཡོད་མཁན་ཅིག་འདུག་བལྟས་པ་ཡིན་ན། ད་མི་གླེན་པ་དེ་ཚོ་གྲས་ཁ་ཤས་པས་ད་ཅིག་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ད་རེད་དེ་ཡིན་ནའི་རང་གིས་རང་ཨེ་ནི་པའི་ཕུང་ལ་སྦྱར་ཡ་དེ་འདྲའི་ཁོ་བྱེད་བསྡད་དུས་ཙ་ནས་ཨ་ཙི་སྙིང་རྗེ་ཆགས་པ་ད་གླེན་པ་བསམ་པ་ཅིག་དྲན་ཡག་ཡོང་གི་འདུག་ག་ ད་ད་ག་ནང་བཞིན་དཔེར་ན་ང་རང་ཚོ་ཆ་བཞག་ནས་ད་སོ་སོ་པའི་སྤྱང་པོ་དང་པའི་ཞེ་པོ་ཅིག་ཡིན་བསམ་དྲན་གྱི་ཡོད་རེད་དེ། ཡིན་ནའི་ཉོན་མོངས་པའི་གཞན་དབང་ཅན། ང་རྒྱལ། ཕྲག་དོག་འགྲན་སེམས། ཨ་ནི་འདོད་ཆགས་ཞེ་སྡང་དེ་ཡི་དེ་ལ་ང་ཚོས་ག་དུས་ཡིན་ནའི་ད་རང་གི་པའི་སྙིང་ཉེ་ཤོས། གྲོགས་པོ་ཉེ་ཤོས། བློས་བཀལ་ས། གྲོས་དྲི་ས། དེ་ལ་བྱེད་བསྡད་ཀྱི་ཡོད་རེད་བ། དེའི་འབྲས་བུ་དེ་ལ་ཡང་ཁོ་མིང་ཁོ་རང་ཉོན་མོངས་ཟེར་ནས་ལབ་བསྡད་དུས་ཙང་ནས་གང་ལྟར་ཉོན་མོངས་དུག་གསུམ་ལ་གྲོས་དྲིས་པའི་གཞུག་གུ་སྡུག་པ་ཞིག་མ་གཏོགས་ཡང་མི་འདུག་བ། ཉོན་མོངས་དུག་གསུམ་ལ་བློ་གཏད་བཅོལ་ན་སྡུག་པ་ཞིག་མ་གཏོགས་ཡང་མི་འདུག་བ། ཡིན་ནའི་ང་རང་ཚོས་ཞེ་སྡང་ཞིག་སྐྱེས་ཡོང་ན། དེ་རང་ལ་སྲུང་སྐྱོབ་བྱས་པ་ནང་བཞིན་ཞིག་འདུག་བ། རང་ལ་མིས་ཅིག་ཐོ་འཚམས་པ་རེད། མ་འོས་པར་བྱས་ཡོང་དུས་ཙང་ནས་ཁོང་ཁྲོ་ལངས་ཡོང་གི་འདུག་བ། ཁོང་ཁྲོ་ལངས་ཡོང་དུས་ཙང་ནས་སོ་སོ་སྲུང་སྐྱོབ་བྱས་པ་བཟོ་ཅིག་ཁོང་ཁྲོས་རང་ལ་ཡ་སྙིང་སྟོབས་གསར་པ་ཞིག་སླེབས། ཁོང་ཁྲོས་པའི་བློ་ཁོག་གསར་པ་སྐྱེ་གི་འདུག་བ། ནམ་རྒྱུན་པའི་མི་ཉམ་ཆུང་བྱས་པ་ཡིན་ནའི་ཁོ་ཁོང་ཁྲོ་ཞེ་དྲག་ཟས་པ་ཡིན་ན་ཁོ་མི་བློ་ཁོག་ཆེན་པོ་ཆགས་ཡོང་གི་རེད་བ། བྱས་ཙང་ཁོང་ཁྲོས་བློ་ཁོག་སྐྱེ་ཡོང་གི་འདུག་བློ་ཁོག་འཁྱེར་ཡོང་གི་འདུག་བ། བྱས་ཙང་གྲོགས་བྱེད་པ་བཟོ་ཞིག་མི་འདུག་གས། ད་ནི། ད་ག་ནང་བཞིན་གྱི་འདོད་ཆགས་སྐྱེ་ཡོང་དུས་ཙང་ནས་སོ་སོ་བྱམས་པོ་བྱེད་མཁན་བཟོ་ཞིག་འདུག་ག་ང་རྒྱལ་སྐྱེ་ཡོང་དུས་ཙང་ནས་སོ་སོ་དཔུང་རོགས་བྱེད་ཀྱི་ཡོད་བཟོ་ཞིག་འདུག་ག་ཕྲག་དོག་བྱེད་དུས། ག་སོགས་ཡང་རང་ལ་ཡ་པའི་ཅིག་མ་ཞུམ་ཨ། ད་ཁྱོད་ར་པའི་སེ་ཨར་ཅིག་རྒྱབ་ལོགས་ནས་ཡ་ཅིག་རོགས་བྱེད་ཀྱི་ཡོད་བཟོ་ཞིག་མི་འདུག་གས། འདི་འདྲའི་ཅིག་ཨེ་ནི་བདག་ཏུ་འཛིན་པའི་བདེན་འཛིན། ད་དེ་ང་ཚོ་སྙིང་གི་དབུས་ལ་ཡ་ད། དུས་ད་བར་དུ་ད་སྙིང་གི་དབུས་ལ་ཡ་ད་བཅངས་བསྡད་པ་རེད། ད་ག་ནང་བཞིན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་རང་གི་སྙིང་དབུས་སུ་ད་བཅངས་བསྡད་ཡོད་རེད། དེ་ལྟར་བདེན་ཉོན་མོངས་ཀྱི་རྩ་བ་བདག་ཏུ་འཛིན་པའི་བདེན་འཛིན། ད་ག་ནང་བཞིན་གྱི་ཉོན་མོངས་ལ་གྲོགས་བྱེད་མཁན། ད་གྲོགས་བྱེད་མཁན་ཧ་ལམ་ལབ་ཆོག་གི། ད་ཉོན་མོངས་ལ་གྲོགས་བྱེད་མཁན། ད་ལྟའི་གནས་སྐབས་ལ་ཉོན་མོངས་དང་ཉོན་མོངས་ལ་གྲོགས་བྱེད་མཁན། ཉོན་མོངས་དང་ཕན་ཚུན་གཅིག་གིས་གཅིག་ལ་ཡ། ག་ཞུ་རེད་བོད་ཀྱི། ཕན་ཚུན་རོགས་རམ་བྱེད་དེ་ཡ་བཟོ་ཅིག་ད་རང་གཅེས་པར་འཛིན་པའི་གཅེས་འཛིན་དེ་དང་བདེན་པར་འཛིན་པའི་བདེན་འཛིན་གཉིས་པོ་དེ་སྙིང་གི་དབུས་དེ་ལ་ཡ། དུས་ད་ལྟ་བར་དུ། རང་གི་མགོན་དང་སྐྱབས་དང་དཔུང་གཉེན་བླ་ན་མེད་པ་དེ་ད་དེ་གཉིས་ཀྱིས་བྱས་བྱས་བསྡད་དེ་དུས་ཙང་ནས་ཨེ་ནི་ད་བཀྲ་ཤིས་པ་ཡང་མི་འདུག་ག་ང་རང་ཚོས་འདོད་པ་བདེ་སྐྱིད་འདོད་པ་རེད་དེ། ཡིན་ནའི་བཀྲ་མི་ཤིས་པ་ཞིག་རྒྱུན་མ་ཆད་པ་ཡོང་བསྡད་མཁན། མི་འདོད་པ་སྡུག་བསྔལ་རེད་དེ། ཡིན་ནའི་ད་སྡུག་བསྔལ་ཟེར་གོ། གཅིག་ཟད་ནས་ཡང་གཅིག་འདྲ་ཅིག་སླེབས་བསྡད་མཁན། ཡང་གཅིག་ཟད་ནས་ཡང་གཅིག་འདྲ་ཅིག་སླེབས་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་ག་རེ་ལབ་པ་རེད་ལབ་ན། ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ་དེ་ཕུང་པོའི་ཁུར་དུ་ཡོད་པ་ཡིན་ཙང་། ཕུང་པོའི་ཁུར་དེ་དང་མ་བྲལ་གྱི་བར་དེ་ལ་ད་སྡུག་བསྔལ་ཞིག་མ་གཏོགས་མེད་བསྡད་པ་ད་གསལ་པོ་རེད། ཕུང་པོ་དེ་གང་གི་དབང་གིས་བྱུང་བ་རེད་ལབ་ན། ལས་ཉོན་གྱི་དབང་གིས་བྱུང་བ་རེད། རྩ་བ་ཨ་ནི་གཏི་མུག་བདེན་འཛིན་གྱིས་བྱས་པ་རེད། འོ་དེ་འདྲ་ཡིན་དུས་སྡུག་བསྔལ་གྱི་རྩ་བ་གཏི་མུག་བདེན་འཛིན་རང་གི་རྒྱུད་ནས་ཨ་ནི་དྲུངས་འབྱིན་པ་ཅིག་སུན་དབྱུང་ནས་ཨ་ནི་དྲུངས་འབྱིན་པ་ཅིག་མ་བྱུང་བར་དུ། དཔེར་ན་དུག་ནད་རུ་ཅིག་པའི་དུག་གི་པའི་རོ་ཏོར་ཅིག་རང་གི་ནི་ག་སོགས་རེད་བོད་ཀྱི་ལུས་ཀྱི་ནང་ལ་ཡང་ལྷག་བསྡད་ཡོད་ན། ཁོ་རྐྱེན་དང་མ་འཕྲད་ན་ད་ཅིག་མངོན་གསལ་དོད་པོའི་ད་ན་ཟུག་མེད་པ་ཙམ་ཞིག་རེད་མ་གཏོགས་ཁོ་བསྡད་ཡག་ཅིག་མི་འདུག་ག་ཁོ་དུག་ཚ་རུ་ཁོ་བསྡད་བསྡད་ཡོད་རེད། འོ་དཔེ་དེ་ནང་བཞིན་བྱས་ནས་ཉོན་མོངས་དུག་གསུམ་དེའི་ནང་ནས་གཏི་མུག་བདེན་འཛིན་ཟེར་ཡག་དེ་དང་རང་གཅེས་འཛིན་གཉིས་པོ་དེ་གཅིག་གྲོགས་གཅིག་གིས་བྱས་བྱས། གཅིག་གིས་རྒྱབ་རྟེན་གཅིག་གིས་བྱས་བྱས་ཨེ་ནི་སྙིང་གི་དབུས་ལ་ཡ་གནས་པའི་རིང་དེ་ལ་གཏན་དུ་བདེ་བ་མེད་པ་ད་ཐག་ཆོད་པ་རེད། ད་འདི་འདུག་ཉམས་མྱོང་ལ་ཡ་རང་གི་ཉམས་མྱོང་བསམ་བློ་ཞིག་བཏང་ནས་ཨེ་ནི་གཞན་སྟེང་དུ་ཕར་ཁ་ཕར་བསམ་བློ་ཞིག་བཏང་པ་ཡིན་ན། འོ་ད་དེ་སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས། རང་གི་བདེ་བ་དགྲ་ལྟར་འཇོམས་ཟེར་ཡ་དེ་ད་དེ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་རྒྱལ་མཆོག་སྐལ་བཟང་རྒྱ་མཚོས་ཨེ་ནི་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པས་གསུང་ཡ་དེ་དངོས་གནས་བདེན་པ་རེད། རང་ལ་བལྟས་ན་ཡང་བདེན་འཛིན་དང་གཅེས་འཛིན་གྱི་དགྲ་ལས་རྒྱལ་བ་ཞིག་མ་བྱུང་བར་དུ་ཨེ་ནི་ད་སྡུག་འགྲོ་རྒྱུ་རེད། རོགས་ལ་བལྟས་པ་ཡིན་ན་ཁ་ཐབས་འདི་ད་གཅིག་པ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་སྡུག་གི་མི་ཚེ་སྐྱེལ་བ་མཉམ་མཉམ་དུ་འདུག་པ་གསུང་ཡ་དེ་ཡིན་པ་རེད། འོ་དེ་འདྲ་རེད། དེ་འདྲ་བའི་ཐོག་ནས་བསམ་བློ་ཞིག་བཏང་པ་ཡིན་ན་ཨེ་ནི་ད་དངོས་གནས་ཅིག་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་ལ་དགྲར་བལྟས་ནས་དེ་ལས་རྒྱལ་བ་ཅིག་དང་། ཨེ་ནི་བདེན་པར་འཛིན་པའི་བདེན་འཛིན་དེ་དགྲར་བལྟས་ནས་དེ་ལས་རྒྱལ་བ་ཅིག་ཨེ་ཡོང་མི་ཡོང་ད་བལྟ་དགོས་ཡ། ད་དེ་ཆོས་པའི་ལས་འགན་དེ་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གི་ཆོས་པ་ཅིག་ཡིན་པ་ཡིན་ན། བདེན་འཛིན་ལ་ཁ་གཏད་བཅག་སྟོང་ཉིད་རྟོགས་པའི་ཤེས་རབ་བསྒོམས་ནས་བདེན་འཛིན་ལ་ཁ་གཏད་བཅག་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྒོམས་ནས་རང་གཅེས་འཛིན་ལ་ཁ་གཏད་བཅག་ནས་དེ་གཉིས་པོ་དེ་ལས་རྒྱལ་བ་ཞིག་བྱུང་ན་ཨེ་ནི་རང་སྐྱིད་པ། རོགས་བདེ་བ། འཕྲལ་དུ་བདེ་བ། ཕུགས་ལ་ཕན་པ། ཨེ་ནི་གཏན་གྱི་དཀྱིལ་འཁོར་ཞིག་ཚུགས་ཡོང་བ་ཡིན་པ་རེད། ཨེ་རེད། གོ་འདུག་གས། གང་ཞིག་བདེ་བས་ཕོངས་པ་དང་། སྡུག་བསྔལ་མང་ལྡན་དེ་དག་ལ། ཨ་ནི་བདེ་བ་ཀུན་གྱིས་ཚིམ་པར་བྱེད་པ། གནས་སྐབས་དང་མཐར་ཐུག་གི་བདེ་བ་ཀུན་གྱིས་ཚིམ་པར་བྱེད་པ་དང་། གནས་སྐབས་དང་ཨ་ནི་མཐར་ཐུག་གི་པའི་འཇིགས་པའམ། ད་སྡུག་བསྔལ་ལམ་འཇིགས་པ་མཐའ་དག་ལས་ཨ་ནི་སྐྱོབ་པའི་སྒོ་ནས་འཇིགས་པ་མཐའ་དག་གཅོད་པར་བྱེད་པ། སྡུག་བསྔལ་ཐམས་ཅད་གཅོད་པར་བྱེད་ཅིང་། དེ་ཡང་ཨ་ནི་སེམས་ཅན་རང་རང་གི་ངོས་ནས་ཨ་ནི་སྡུག་བསྔལ་མཐའ་དག་ཉེ་བར་ཞི་བའི་གཏན་དུ་བདེ་བ་སྒྲུབ་ཡག་གི་རང་རང་གི་ད་ག་ཞུ་རེད། སེམས་རྒྱུད་སྦྱངས་ནས་རང་སེམས་རྒྱུད་ཕར་ད་མ་དུལ་བ། སྡུག་བསྔལ་མ་དུལ་བས་བསྐྱེད་པ་དང་བདེ་བ་དུལ་བས་བསྐྱེད་པ་ཡིན་དུས་ཙང་ནས་མ་དུལ་བ་དེ་ཕར་སྦྱངས། ཨ་ནི་དུལ་བའི་བསམ་པ་གོང་ནས་གོང་དུ་སྤེལ་དགོས་ཡ་ཡིན་པ་ཡིན་དུས་ཙང་ནས་བླང་དོར་གྱི་གནས་སྟོན་པའི་ཐོག་ནས་དེ་འདྲ་འདྲ་བའི་ད་གང་ལྟར་ཅིག་སྡུག་བསྔལ་སེལ་བ་དང་ཨ་ནི་བདེ་བ་སྒྲུབ་པ་བྱེད་དུས་གཏི་མུག་ཀྱང་ནི་སེལ་བྱེད་པ། དེ་ལྟར་དགེ་མཚུངས་ག་ལ་ཡོད། དེ་འདྲའི་བཤེས་ཀྱང་ག་ལ་ཡོད། མཛའ་བཤེས་འགྱུར་བ་མེད་པ། ནམ་དུ་ཡང་ནི་ད་ཕ་གི་གྲོགས་བྱེད་མཁན་ཅིག་ཡིན་དུས་ཙང་ནས་འགྱུར་བ་མེད་པའི་ད་མཛའ་བཤེས་རེད། དེ་འདྲའི་བཤེས་ཀྱང་ག་ལ་ཡོད། བསོད་ནམས་དེ་འདྲའང་ག་ལ་ཡོད། ད་འཇིག་རྟེན་ན་སྔར་ཕན་བཏགས་པ་ཅིག་ལ་དེའི་ཨ་ནི་དྲིན་དྲན་པའི་ཐོག་ནས་དྲིན་ལན་ག་སོགས་ཕ་གི་དྲིན་ལན་འཇལ་ཡག་ཟེར་མཁན་དེ་ད་བསྔགས་པར་འོས་པ་ཅིག་ཡིན་ན། ཕན་བཏགས་ལན་ལོན་གང་ཡིན་པ། དེ་ཡང་རེ་ཞིག་བསྔགས་འོས་ན། མ་བཅོལ་ལེགས་པར་བྱས་པ་ཡི། བྱང་ཆུབ་སེམས་དཔའ་སྨོས་ཅི་དགོས། མ་བཅོལ་ཡང་གཅིག་ཏུ་ནི་གཞན་དོན་ལ་བརྩོན་པའི་བྱང་ཆུབ་སེམས་དཔའ་རྣམས་ད་ནི་བསྔགས་པར་འོས་པ་སྨོས་ཅི་དགོས། ད་ཡུལ་དམན་འགྲོ་བ་ཉུང་ཟད་ནར་མའི་ཟས་སྦྱོར་བ་གསུངས་ཏེ། ད་ང་རང་ཚོ་སྤྱིར་བཏང་ཡིན་ནི་པའི་དགེ་བ་ཅིག་དཔེར་ན་སྦྱིན་པ་གཏོང་བ་འདྲ་བོ། དཔེར་ན་ངན་སློང་ལ་སྦྱིན་པ་གཏོང་བ་འདྲ་བོ་ཆ་བཞག་ན། ཡུལ་ད་ཡུལ་དམན་པ་ད་འགྲོ་བ་ཉུང་ཟད་ད་དམན་པ་ཟེར་ཡ་དེ་ད་མཐོང་ཆུང་གི་མ་རེད། ད་གང་ལྟར་ཅིག་ཡུལ་ད་ཡུལ་དམན་པ་གང་ལྟར་གྲངས་ཀྱི་ཆ་ནས་གྲངས་ཉུང་ཉུང་འགྲོ་བ་ཉུང་ཟད། ནར་མའི་ཟས་སྦྱོར་བ་ཟེར་ཙང་ནས་དངོས་པོ་དམན་པ་རྒྱུན་མའི་ཟས་ཙམ་ཞིག་སྦྱིན་པ། དུས་དམན་པ་སྐད་ཅིག་ཙམ་དུས་ཐུང་ཐུང་ཅིག་དེ་འདྲ་འདྲ་བོ་ད་ཟས་ཙམ་སྦྱིན་པར་བྱེད་པ་དང་། དེ་སྦྱིན་པའི་སྐབས་ལ་ཡང་འབྱོར་བ་མེད་པ། ང་ཚོ་ཅིག་དབུལ་ཕོངས་ཚོ་ལ་ཡ་ཅིག་སྦྱིན་དུས་ཙང་ནས་ཡ་ཅིག་ཕ་གི་ད་དམན་པའི་ཡུལ་ལ་བརྟེན་ནས་ཅིག་དེ་ལ་བས་ཅིག་ཡང་ན་བས་མཐོང་ཆུང་རུ་ཅིག་བྱས་ནས་སྦྱིན་པ་གཏོང་ཡ་རུ་འདི་བྱས་ཏེ་ད་འབྱོར་བ་མེད་པ་བརྙས་བཅས་ཟེར་དེ་ཡིན་པ་རེད། བརྙས་བཅས། བློ་སྦྱོང་སྐབས་ཡིན་པ་ཡིན་ན། བདག་ནི་སེམས་ཅན་ཐམས་ཅད་གང་དུ་སུ་དང་འགྲོགས་པའི་བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཏེ་བསམ་བློ་བཏང་དགོས་ཡོད་རེད། ཉམ་ཐག་པའི་དབུལ་ཕོངས་ཅིག་དངོས་གནས་ཅིག་ད་མཛེ་ན་བསྡད་པའི་བཟོ་འདྲ་ཅིག་ལག་པ་ཞ་རི་ཡིན་བསྡད་པའི་བཟོ་འདྲ་དེ་འདྲ་མཐོང་ཡོང་དུས་ཙང་ནས་དེ་ལ་བས་དགེ་བའི་བཤེས་གཉེན་ལྟ་བུར་བསྟེན་ནས་གུས་པ་དང་བཅས་དེ་དག་ཅིག་པའི་ཞེ་ས་དང་བཅས་དེ་འདྲའི་གི་ཐོག་ནས་ཨ་ནི་ད་སྦྱིན་པ་སྦྱིན་དགོས་ཡ་ཅིག་ཡིན་པ་རེད། དེ་བྱས་ན་ཕན་ཡོན་ཆེན་པོ་ཡོད་རེད། དེ་ལ་མ་ཅིག་དངུལ་གཡུག་ག་རུ་བྱས་བྱས་ད་བས་མཐོང་ཆུང་ཞིག་བྱས་པ་ཡིན་ན། ཨ་ནི་ཕ་རོལ་པོའི་རྒྱུད་ལ་ཡ་དངུལ་ལ་བརྟེན་ནས་དགའ་བ་ཡི་སྐྱེ། རྣམ་འགྱུར་ལ་བརྟེན་ནས་མི་དགའ་བ་ཡོང་གི་རེད་པ། ཨ་ནི་ཕྱེད་ཀ་ཕྱེད་ཀ་རུ་རེད་སོང་ཨ། དེ་ལས་དངོས་གནས་ཅིག་བསམ་པ་ཐག་པས་བྱམས་པོ་བྱས། བསམ་པ་ཐག་པས་དེ་ལ་ཡ་ཨ་ནི་གུས་པ་བྱས། སྦྱིན་གྱི་ཡིན་ན། ཨ་ནི་ཕ་རོལ་པོའི་སེམས་ལ་དགའ་བོ་ཡོང་གི་རེད་པ། རེད་པ། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བརྙས་བཅས་ཟེར་དེ་གསུངས་ཡིན། བརྙས་བཅས། དགོས་པ་དེ་ཉིན་ཕྱེད་འགྲངས་པར་བྱེད་པ་ཡང་། ད་ང་རང་ཚོ་ནམ་རྒྱུན་ཅིག་དགེ་བ་ཕལ་པ་བྱེད་བྱེད་པ་ཚོའི་གྲས་དེ་དེ་འདྲ་ཞིག་ཡིན་པ་རེད། ཀུན་སློང་ད་ག་ཚད་ཡོད་མ་རེད། སྦྱོར་བ་ད་ག་ཚད་ཡོད་མ་རེད། ཨ་ནི་མཇུག་བསྔོ་བ་བྱེད་ཡ་དེ་འདྲ་ཟེར་གྱི་ཡོད་མ་རེད། དེ་འདྲ་བྱས་ད་ང་ཚོ་དགེ་བ་བྱས་པ་རེད་ཟེར་གྱི་ཡོད་རེད་ཟེར་བ། དགེ་བ་བྱས་པ་ཡིན་ཞེས་སྐྱེ་བོས་བཀུར། ད་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ཏེ། སེམས་ཅན་གྲངས་ཆད་རུ་མ་ཡིན་པ། ད་མིག་གིས་མཐོང་ཆོས་ལ་ཡོད་བསྡད་པའི་སེམས་ཅན་འདི་ཙམ་མ་ཡིན་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན། རང་དང་འདྲ་བ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་ནོ་ཅོག་ཐམས་ཅད་ཟེར་ཙ་ནས་སེམས་ཅན་གྲངས་མཐའ་ཡས་ལ། ནམ་མཁའ་ཇི་སྲིད་ཀྱི་བར་ཟེར་ཙ་ནས་དུས་རིང་པོ། དུས་རིང་དུ། རྣམ་མཁྱེན་རྒྱལ་བའི་ས་ལ་འགོད་ཀྱི་ཡིན་ཟེར་ཙ་ནས། དགོས་པ། ཅིག་ད་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་ཐོབ་ཡག་ཆེད་དུ་བསམ་ནས། བདེ་བར་གཤེགས་ཀྱི་བདེ་བ་བླ་ན་མེད། ཡིད་ལ་བསམ་པ་མཐའ་དག་རྫོགས་བྱེད་པ། ད་དགོས་པའམ་ཅིག་ད་ཕན་ཡོན་ཡིད་ལ་བསམ་པ་མཐའ་དག་རྫོགས་པར་བྱེད་པ། སྦྱོར་བ་བཟང་བ། ཅིག་ཕན་བདེ་སྒྲུབ་པའི་རྒྱལ་སྲས་བྱང་ཆུབ་སེམས་དཔའི་ཡིད་འོང་གི་སྤྱོད་པའི་ཐོག་ནས་གཞན་དོན་སྒྲུབ་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་རྟག་ཏུ་སྦྱིན་པ་ལྟ་ཞིག་སྨོས་ཅི་དགོས་གསུངས་ཏེ། དེ་འདྲའི་འབྲས་བུ་དང་། མདོར་ན་ཡིན་ནི། སེམས་ཅན་ཐམས་ཅད་སྡུག་བསྔལ་རྒྱུ་དང་བཅས་པ་དང་བྲལ་བའི་རྣམ་མཁྱེན་རྒྱལ་བའི་ས་ལ་འགོད་འདོད་ཀྱི་ཨེ་ནི་བསམ་པ་དེ་དག་ད་ཁྱོན་ནས། ག་སོགས་ཀྱི་བསྔགས་པར་འོས་པ་ད་སྐྱེ་བོ་ཀུན་གྱིས་པས་ད་བཀུར་ཡག་ཅིག་ད་ཡིན་པ་ཡིན་ནི་བས་སྨོས་མི་དགོས་པ་རེད་གསུངས་ཡིན་པ་རེད། གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་ལ། གལ་ཏེ་ངན་སེམས་སྐྱེད་པར་བྱེད་པ་དེ། ངན་སེམས་སྐྱེས་པའི་གྲངས་བཞིན་བསྐལ་པར་ནི། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། འོན་ཏེ་གང་ཞིག་ཡིད་རབ་དང་བྱེད་ན། དེ་ཡི་འབྲས་བུ་དེ་བས་ལྷག་པར་འཕེལ། རྒྱལ་སྲས་རྣམས་ལ་དོ་གལ་ཆེན་པོས་ཀྱང་། སྡིག་པ་མི་འབྱུང་དགེ་བ་ངང་གིས་འཕེལ། གང་ལ་སེམས་ཀྱི་དང་བ་རིན་ཆེན་དེ། སྐྱེས་པ་དེ་ཡི་སྐུ་ལ་ཕྱག་འཚལ་ཞིང་། གང་ལ་གནོད་པ་བྱས་ཀྱང་དེ་འབྲལ་བ། བདེ་བའི་འབྱུང་གནས་དེ་ལ་སྐྱབས་སུ་མཆི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ནི། བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་པ་ཞེས་བྱ་བ་སྟེ་ལེའུ་དང་པོའོ། 차 드십시오. 지금 그래서 34번째, 누구든지 이와 같이 ལེའུ་དང་པོ། སེམས་བསྐྱེད་ཀྱི་ཕན་ཡོན་སྟོན་པའི་ད་ལེའུ་འདི་གྲུབ་པ་བྱས། ད་དེ་ལྟ་བུའི་ཕན་ཡོན་ཅན་གྱི་ད་སེམས་འདི་སྐྱེས་པ་ལ་ཡ་ག་ད་པ་ཕ་གི་དམིགས་རྣམ་ད་བསྐྱང་དགོས་ཀྱི་ཡོད་རེད། དམིགས་རྣམ་སྦྱངས་ནས། ད་དེ་གི་དམིགས་རྣམ་སྦྱང་ཡག་ཟེར་མཁན་དེ་ཕ་གི་ངོ་བོ་མ་ནོར་བ། ཨ་ནི་གྲངས་མ་ཆད་པ། གོ་རིམ་མ་འཁྲུགས་པ། དེ་འདྲ་ཅིག་གི་ཐོག་ནས་ད་བློ་སྦྱང་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དེ་སྐྱེ་ཡག་དེ་ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་རང་གཅེས་འཛིན་པའི་ཉམས་ལེན་གྱི་མཐིལ་རུ་དེ་ཡོད་བསྡད་པ་ཅིག་གིས་ད། རང་གཅེས་འཛིན་གྱི་པའི་ཕྱི་ཚུལ་ནང་ཚུལ་ཡིན་བསྡད་པ་ཅིག་གིས་བློ་ཞིག་འདུག་ག་བློ་འདི་ག་འགྱུར་རྒྱུ་རེད་མ་གཏོགས་དེ་མིན་པའི་བློ་འདི་ཕར་བཞག་བྱས་ཨེ་ནི་བྱང་ཆུབ་སེམས་ཟེར་ཡ་གཞན་དག་ཅིག་ནི་ཡང་ཡོད་མ་རེད་ད། ད་ལྟ་ང་རང་ཚོའི་རྒྱུད་ལ་ཡོད་བསྡད་པའི་བློ་འདི་ག་ཨེ་ནི་རིམ་པས་རིམ་པས་རིམ་པས་བྱས་ནས་ཕར་ཁོ་དམིགས་རྣམ་སྦྱངས་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི་གཞན་གྱི་བདེ་བར་ཁྱད་གཞིར་འཛིན་བསྡད་པ། རང་གི་བདེ་སྡུག་ལ་གཙོ་བོ་མི་ལྟ་བ། གཞན་གྱི་བདེ་སྡུག་ལ་གཙོ་བོ་བསམ་བློ་གཏོང་ཡ་ཅིག་ད་བློ་འདི་ག་འགྱུར་རྒྱུ་ཡིན་པ་རེད། ད་འདི་འགྱུར་ཡ་དེ་བློ་སྦྱངས་ནས་ད་འགྱུར་དགོས་ཀྱི་ཡོད་རེད། དེ་སྦྱོང་སྟངས་དེ་ལ་ཡ་སྦྱོང་ཡག་གི་ཐབས་མ་ནོར་བ་ཅིག་དང་། ཐབས་ཚང་བ་ཅིག་དང་། ཐབས་གོ་རིམ་མ་ནོར་བ་ཅིག་གི་སྟེང་ནས་ད་བློ་སྦྱང་དགོས་ཀྱི་ཡོད་རེད། 그래서 우리가 보리심을 ཐབས་ཀྱི་གཙོ་བོ་རུ་དེ་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཡིན་པ་རེད། ད་སྙིང་རྗེ་ཆེན་པོ་ཟེར་ཡ་དེ་ག་ཞོག་རེད་བོད་སྐད། སྤྱིར་ཡིན་ནི་དེ་སྙིང་རྗེ་ཟེར་ཡ་དེ་སྡུག་བསྔལ་གྱིས་མནར་བ་གཅིག་ལ་དམིགས་ནས། ཨེ་ནི་དེ་སྡུག་བསྔལ་ལས་བྲལ་ན་བསམ་པའི་དེ་འདྲའི་གི་བློ་གཅིག་ལ་ཡ་སྙིང་རྗེ་ཟེར་གྱི་ཡོད་རེད། ད་དེ་ལ་ཡ་རིམ་པ་མང་པོ་ཞེ་པོ་ཅིག་ང་རང་ཚོའི་རྒྱུད་ལ་ཡ་ད་ལྟ་སྙིང་རྗེ་ཕྱོགས་རེ་བ་ཅིག་ང་ཚོའི་རྒྱུད་ལ་ཡོང་གི་འདུག་བ། ཅིག་ཉམ་ཐག་པའི་སེམས་ཅན་རེད་བོ། ལྷག་པར་ཅིག་རང་གི་གཉེན་ཉེ་དུ་རེད་བོ། དེ་འདྲའི་ཅིག་ལ་ཡ་ཨེ་ནི་སྡུག་བསྔལ་གྱིས་མནར་བ་ཅིག་མཐོང་ཡོང་དུས་ཨ་ཁ་ད་སྡུག་བསྔལ་དེ་ལས་བྲལ་ན་ཨ་བསམ་པའི་བློ་སྐྱེ་ཡ་ཡོང་གི་འདུག་བ། ད་བློ་གཞི་མ་དེ་འདི་ཡིན་པ་རེད། ད་ཁོ་ཤུགས་ཆེ་ཆེ་ཆེ་རུ་ཡར་བཏང་དགོས་ཀྱི་ཡོད་རེད། དེ་ཡང་ཤུགས་ཆེ་ཆེ་ཆེ་རུ་བཏང་ནས་ཐ་མ་ཡིན་ན་སྙིང་རྗེ་ཆེན་པོ་ཟེར་ཙ་ནས་ད་གང་ལྟར་སེམས་ཅན་ཕྱོགས་རེ་བ་མ་ཡིན་པ། ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་རང་གི་དགྲ་དང་བཅས་པའི་དགྲ་ཐེ་བའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ངོ་ཤེས་མ་ཤེས་མེད་པ་ཐམས་ཅད་ལོག་ལ་ཡ་ཨེ་ནི་སྡུག་བསྔལ་མཐའ་དག་ལས་ད་བྲལ་བ་ཅིག་བློ། བྲལ་འདོད་ཀྱི་བློ། བློ་དེས་གཞན་སྡུག་བསྔལ་ལས་བྲལ་ན་བསམ་པ་ཙམ་མ་ཡིན་པ། སྡུག་བསྔལ་ལས་གྲོལ་ཡག་ཅིག་ང་རང་གིས་ད་བྱེད་ཀྱི་ཡིན་བསམ་པའི་ སྙིང་སྟོབས་འདྲེན་ཐུབ་མཁན་ཅིག་གི་དེ་འདྲས་ཀྱི་ད་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་ཧ་ཅང་གི་ཤུགས་དྲག་པོ་ཅིག་དེ་འདྲ་ཅིག་ལ་ཡ་ད་སྙིང་རྗེ་ཆེན་པོ་ཟེར་གྱི་ཡོད་རེད། ད་སྤྱིར་ཨ་ད་ཞུ་ཡག་གི་ད་ང་རང་ཚོ་ལ་ཡ་ཅིག་སྙིང་རྗེ་བརྗོད་བསྡད་པ་ད་དེ་ཨེ་ནི་ཕར་བློ་སྦྱངས་ནས་ཁོ་ཕར་ད་ཤུགས་རུ་ཕར་ཆེ་རུ་ཕྱིན་བྱས་ཨེ་ནི་ད་ལྟ་ང་རང་ཚོ་ལ་སྙིང་རྗེ་ཅིག་ཆུང་ཆུང་ཅིག་ཡོད་བསྡད་པ་ཁོ་ཕྱོགས་རེ་བ་ཡིན་པ་རེད། ཉི་ཚེ་བ་ཡིན་པ་རེད། ཕྱོགས་རེ་བ། ཅིག་སོ་སོ་ལ་ཡ། ཅིག་ད་དགའ་ས་ཉེ་ས་རོ། ཅིག་དེ་ཚོ་ལ་ཡ་ཨེ་ནི་ཅིག་སྡུག་བསྔལ་གྱིས་མནར་ན། སྡུག་བསྔལ་དེ་ལ་བྱ་ན་བསམ་པའི་བློ་ཅིག་ཡོང་བསྡད་ཡ། ད་བར་མའི་སེམས་ཅན་ལ་ཡང་དེ་ག་ཚོད་རང་མི་ཡོང་ངེ། རང་གི་དགྲ་དང་རང་ལ་ཡ་ཕན་པ་དང་གནོད་པ་གང་ཡང་མ་བྱས་པའི་བར་མའི་སེམས་ཅན་ལ་ཡང་དེ་ག་ཚོད་རང་མ་ཡོང་ངེ། ཡང་ལྷག་པར་སོ་སོ་ལ་གནོད་པ་བྱེད་མཁན་གྱི་དགྲ་ལ་ཡ། སྡུག་བསྔལ་གྱིས་མནར་བ་ཞིག་མཐོང་ན། ད་སྡུག་བསྔལ་བྲལ་ན་བསམ་པའི་བློ་སྐྱེ་རྒྱུ་ཚོ་ལ་སྟབས་ཡག་ཤག་བསམ་དྲན་ཡ་དེ་འདྲ། ཁོ་ཕན་པོ་ཡོང་ཁོ་སྡུག་བསྔལ་དེ་ལས་མང་ཞིག་བྱུང་ཤོག་བསམ་པ་དེ་འདྲའི་བསམ་བློ་འཁོར་དགོས་རེད་པ། འོ་ད་དེ་སྙིང་རྗེ་དང་ད་ཕྱོགས་རེ་བ་ཡིན་པ་རེད། ད་དེ་དེ་འདྲའི་གི་ད་སྙིང་རྗེ་ཕྱོགས་རེ་བ་དེ་མེད་པ་བྱས་བྱས་དེ་མེད་པ་བཟོས་བྱས་སྙིང་རྗེ་ཀུན་ལ་ཁྱབ་མཁན་ཅིག་ད་དེ་ཡོང་ཡ་ལ་ཡ། ང་རང་ཚོ་སྙིང་རྗེ་ཕྱོགས་རེ་བ་དེ་གཙོ་བོ་རང་རྒྱུ་མཚན་དུ་བྱེད་ཀྱི་འདུག་བ། རང་རྒྱུ་མཚན་དུ་བྱས་ཏེ། ཁོས་ང་ལ་ཡག་པོ་བྱེད་ཀྱི་ཡོད། དེ་འདྲ་ཡིན་ཙང་ཁོ་སྙིང་རྗེ་ཟེར་ཡ་རེད་ཅེས་བློ་ལ་སླེབས་ཀྱི་འདུག་བ། ཁོས་ང་ལ་སྡུག་པོ་བྱེད་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་ཨེ་ནི་ཁོའི་དོན་དག་ལ་ང་ད་བསམ་བློ་ཅིག་མི་འཁོར་བའི་བཟོ་ཅིག་ཡོང་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་གཙོ་བོ་རང་རྒྱུ་མཚན་དུ་བྱེད་ཀྱི་འདུག་བ། ས་ད་དེ་རང་ལ་ཡག་པོ་བྱས་པ་དང་སྡུག་པོ་བྱས་པའི་ངོས་ནས་བསམ་བློ་མ་བཏང་བྱས། སེམས་ཅན་ཁོ་ར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་བསམ་བློ་བཏང་ནས། དེའི་ཐོག་ནས་བསམ་བློ་བཏང་པ་ཡིན་ན། རང་ལ་གནོད་པ་བྱེད་མཁན་དེ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད། རང་ལ་ཕན་པ་སྒྲུབ་མཁན་དེ་སྡུག་བསྔལ་མི་འདོད་པ་བདེ་བ་འདོད་པ་གཅིག་པ་རེད། རང་ལ་ཕན་གནོད་གང་ཡང་མ་བྱས་པའི་བར་མའི་སེམས་ཅན་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་པ་རེད། ས་དེ་འདྲ་ཡིན་དུས་གཞན་སྟེང་ལ་བསམ་བློ་བཏང་ནས། ཁོ་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་དུས་ཙང་ནས། དེའི་རྒྱུ་མཚན་དུ་བྱས་ཏེ་ཨེ་ནི་སྡུག་བསྔལ་གྱིས་མནར་བ་ལ་ཡ་དམིགས་ནས་ཨ་ད་སྡུག་བསྔལ་ལས་བྲལ་ན་བསམ་པའི་བློ་སྐྱེ་ཡ་ཅིག་ཡོང་ས་རེད། དཔེར་ན་རང་སྡུག་བསྔལ་གྱིས་མནར་བ་ལ་མི་འདོད་པའི་བློ་སྐྱེས་ནས་ཨེ་ནི་སྡུག་བསྔལ་དེ་ལས་ཐར་ན་བསམ་པའི་བློ་སྐྱེ་ཡ་དེ། རང་ལ་རང་དྲིན་ཆེ་བ་རྒྱུ་མཚན་དུ་བྱས་ཏེ་བསམ་བློ་འཁོར་གྱི་མ་རེད་པ། རང་གི་ངང་གིས་སྡུག་བསྔལ་མི་འདོད་པ་བྱེད་པ་རེད། བདེ་བ་འདོད་པ་བྱེད་པ་རེད། དེ་འདྲ་ཡིན་པ་ཡིན་ཙང་རང་སྡུག་བསྔལ་གྱིས་མནར་བ་ལ་སྡུག་བསྔལ་ལས་ཐར་ན་བསམ་དྲན་གྱི་འདུག་བ། དེ་གཞན་སྟེང་ལས་ཁོ་ར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རྒྱུ་མཚན་དུ་བྱས་ནས་སྡུག་བསྔལ་དེ་ལས་བྲལ་ན་བསམ་པ་ཅིག་སྡུག་བསྔལ་དེ་ལས་ཐར་བར་གྱུར་ཅིག་སྡུག་བསྔལ་དེ་ལས་ད་བྲལ་ན་ཅི་མ་རུང་བསམ་པའི་བློ་སྐྱེ་ས་འདུག་བ། ད་དེ་ཡང་སེམས་ཅན་ཐམས་ཅད་ཟེར་ཙ་ནས་ག་ཞུ་དགོས་རེད་བོད་སྐད། སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་བའི་སེམས་ཅན་ཨ་ནི་ཅིག་ངན་འགྲོ་བ་འདྲ་བོ། དེ་ཚོ་ད་ལྟ་ཅི་སྨོས། ཅིག་འགྱུར་བའི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་མཁན་གྱི་ད་སེམས་ཅན། དེ་བཞིན་དུ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པའི་སེམས་ཅན། དེ་ཙམ་དུ་མ་ཟད་པའི་ཉོན་མོངས་པའི་སྒྲིབ་པ་སྤངས་ནས་ད་ལྟ་སྡུག་བསྔལ་ལས་ཐར་བ་ཡིན་ན་ཡང་ཞི་བ་ཕྱོགས་གཅིག་པའི་འཇིགས་པས་མནར་ནས་ཡོད་བསྡད་པའི་སེམས་ཅན། འོ་དེ་དག་ཐམས་ཅད་ལ་ཡང་དམིགས་ནས། དེ་ཐམས་ཅད་ཨ་ནི་འཇིགས་པ་རྒྱུ་དང་བཅས་པ་ལས་བྲལ་བ་ཞིག་བྱུང་ན་བསམ་པའི་ད་བློ་སྐྱེ་ཡག་ཅིག་བློ་དེ་འདྲ་ཞིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། ད་སྡུག་བསྔལ་ངོ་ཆ་འཕྲོད་པ་ཞིག་དགོས་འདུག་བ། སྡུག་བསྔལ་ཟེར་དེ་ག་རེ་ཡིན་པ་དེ། ང་རང་ཚོ་ནམ་རྒྱུན་སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་ཅིག་ལ་སྡུག་བསྔལ་དེ་ལས་བྲལ་ན་བསམ་པའི་བློ་སྐྱེ་གི་འདུག་མ་གཏོགས། དེ་ཟག་བཅས་ཀྱི་ཚོར་བ་བདེ་བ། ཟག་བཅས་ཀྱི་ཚོར་བ་བདེ་བ། འགྱུར་བའི་སྡུག་བསྔལ་གྱིས་མནར་ནས་ཡོད་བསྡད་པ་ལ་ང་ཚོ་དམིགས་ཡོང་དུས་ཙང་ནས་ཨ་ད་ཕྲག་དོག་སྐྱེ་གི་འདུག་བ། འགྲམ་ཆུ་ལྡང་གི་འདུག་བ། དེའི་སྐྱིད་མདོག་ལ། དེ་འདྲ་ཞིག་ང་བྱུང་ན་བསམ་པ་རུ་དྲན་གི་འདུག་བ། ཁོ། དངོས་གནས་བྱས་ན་ཟག་བཅས་ཀྱི་ཚོར་བ་བདེ་བ་འགྱུར་བའི་སྡུག་བསྔལ་རེད་དེ། ཨ་ད་འགྱུར་བའི་སྡུག་བསྔལ་འགྱུར་བའི་སྡུག་བསྔལ་དུ་མ་ཤེས་ནས། འགྱུར་བའི་སྡུག་བསྔལ་གྱིས་མནར་བསྡད་པ་ལ་དམིགས་ནས། སྡུག་བསྔལ་དེ་ལས་བྲལ་ན་བསམ་པའི་བློ་སྐྱེ་རྒྱུའི་ཚབ་ལ་དེ་ང་བྱུང་ན་བསམ་པའི་འདོད་པ་སྐྱེ་གི་འདུག་བ། ད་ག་ནང་བཞིན་གྱི་ད་འདུ་བྱེད་ཀྱི་སྡུག་བསྔལ་ལྟ་ཅི་སྨོས། ས་དེ་འདྲ་ཡིན་པ་ཡིན་དུས། སྡུག་བསྔལ་ངོ་མ་ཤེས་པའི་ད་སྐྱོན་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། སེམས་ཅན་མཐའ་དག་ལ་དམིགས་ནས་ད་སྡུག་བསྔལ་ལས་བྲལ་ན་བསམ། སྡུག་བསྔལ་ལས་སྐྱོབ་པར་བདག་གིས་བྱ་གི་ཡིན་བསམ། དེ་འདྲའི་གི་སྙིང་རྗེ་ཡོང་བ་ལ་ཡ་སྔོན་ལ། ཨ་ནི། གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ། སེམས་ཅན་མཐའ་དག་ལ་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་གཅིག་སོང་། ད་ སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་འཕྲོད་པ་གཅིག་ད་གཉིས་པོ་འདི་སོ་སོ་ནས་སྦྱང་དགོས་འདུག་ག་བསམ་བློ་བཏང་དགོས་འདུག་ག་ད་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་དེ་ལ་ཡ། རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡ་གཅིག་དང་། ད་དེ་ནས་བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་གཅིག་གཉིས་ཀྱི་ཐོག་ནས་ཨེ་ནི་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་དེ་ཡིན་པ་རེད། མར་ཤེས་དྲིན་དྲན་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ལྷག་བསམ་ཟེར་དེ་ཡ་གི་རྒྱུ་འབྲས་མན་ངག་བདུན་བྱས། ད་དེ་ནས་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། དེ་འདྲའི་གི་ཐོག་ནས་ཨེ་ནི་ཡང་བློ་སྦྱང་ཡ་གཅིག་དེ་གཉིས་ཀྱི་ཐོག་ནས་ཨེ་ནི་གཅེས་ཤིང་ཕངས་པའི་བློ་དེ་སྒྲུབ་ཀྱི་ཡོད་པ་རེད། ད་གཅེས་ཤིང་ཕངས་པའི་ག་ཚོད་བོད་ཀྱི་བློ་སྒྲུབ་ཐབས། ཨེ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བདག་གཞན་མཉམ་བརྗེའི་ཐོག་ནས་བློ་སྦྱང་ཡ་དེ་ད་ལྟ་སྤྱོད་འཇུག་གི་པའི་ག་ཚོད་རེད་བོད་ཀྱི་ཀུན་རྫོབ་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ད་སྒོམ་ཐབས་གཙོ་བོ་དེ་ཡིན་པ་རེད། ཨེ་ནི་གཙོ་བོ་ལེའུ་བརྒྱད་པ་བསམ་གཏན་ལེའུའི་ནང་ལ་གསུང་གི་ཡོད་རེད། ད་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་ཆ་འཕྲོད་ཡག་ལ་ཡ། ད་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡག་དེ་ད་བསམ་བློ་བཏང་དགོས་ཀྱི་ཡོད་རེད། གཙོ་ཆེ་ཤོས་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡག་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་འདི་བསམ་བློ་འཁོར་སླ་བ་བྱས་རང་སྟེང་ལ་བསམ་བློ་བཏང་ན། སྔོན་ལ་ཐོག་མར་རང་སྟེང་ལ་སྦྱར་ནས་བསམ་བློ་བཏང་ན་ཡག་ཤོས་ཡོད་རེད། ད་དེ་ལ་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ཡ་དེ་ང་རང་ཚོ་ཚོར་བ་སྡུག་བསྔལ། དུད་འགྲོ་ཚོས་སྡུག་བསྔལ་གྱི་སྡུག་བསྔལ་སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་རེད། འགྱུར་བའི་སྡུག་བསྔལ་ཟེར་དེ་ཡ་དེ་ང་རང་ཚོ་ཚོར་བ་བདེ་བ། ད་ཚོར་བ་བདེ་བ་ཟག་མེད་ཀྱི་ཚོར་བ་བདེ་བ་ཡོང་གི་རེད་དེ། ད་དེ་ཟག་བཅས་ཀྱི་ཚོར་བ་བདེ་བ་ཟེར་དེ་ཟེར་གྱི་ཡོད། ད་ཟག་བཅས་ཀྱི་ཚོར་བ་བདེ་བ་དེ་འགྱུར་བའི་སྡུག་བསྔལ་ཡིན་པ་རེད། གང་ལྟར་ཚོར་བ་སྡུག་བསྔལ་ད་མ་རེད། ཚོར་བ་བདེ་བ་རེད་དེ། ཡིན་ནའི་སྡུག་བསྔལ་བའི་རང་བཞིན་ཅན་ཡིན་པ་རེད། ད་དེ་ནས་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ཡ་ད་དེ་ཨེ་ནི་ད་སྡུག་བསྔལ་གྱི་རྩ་བ་དེ་ཡིན་པ་རེད། ད་སྡུག་བསྔལ་གྱི་རྩ་བ་ད་དེ་ལས་ཉོན་གྱི་གཞན་དབང་ཅན། རང་དབང་མེད་བསྡད་པ། ད་འདིའི་ཐོག་ནས་བསམ་བཏང་མེད་འགྲོ། གཙོ་བོར་དེ་མེད་འགྲོ། ད་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་དེ་བརྩིས་པ་ཡིན་ན། ད་དེ་འདུ་བྱེད་ཀྱི་སྡུག་བསྔལ་ཟེར་མེད་འགྲོ། ཡང་ན་ལས་ཉོན་གྱི་གཞན་དབང་ཅན་གྱི་ཕུང་པོ། ཉེ་བར་ལེན་པའི་ཕུང་པོ། འོ་ད་འདི་ནི་འདུ་བྱེད་ཀྱི་སྡུག་བསྔལ་ཟེར་ལབ་ན། བཅོམ་ལྡན་འདས་ཀྱིས་སྡུག་བདེན་ཐོག་མར་གསུངས་ཡོང་དུས་ཙ་ནས། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་ནས། འདི་ནི་ཟེར་ནས་འདི་སྒྲ་འཇུག་ས་དེ་ཕལ་ཆེར་ཉེ་བར་ལེན་པའི་ཕུང་པོ་འདི་ཕལ་ཆེར་ཡིན་ས་རེད། ཉེ་བར་ལེན་པའི་ཕུང་པོ་འདི་ཨེ་ནི་སྡུག་བསྔལ་བ་རེད་ཟེར་གསུང་གི་ཡོད་རེད། ད་མི་རྟག་པ་བསམ་ནས་ད་མི་རྟག་པ་བསམ་ནས་ཨེ་ནི་སྡུག་བསྔལ་བ་ཡིན་པ་ཅིག་ད་ག་སོགས་རེད་བོད་ཀྱི་ད་ངོས་འཛིན་ཐུབ་པ་ཅིག་དགོས་ཀྱི་ཡོད་རེད། མི་རྟག་པ་ཡིན་པ་རྒྱུ་མཚན་དུ་བྱས་ཏེ་ཨེ་ནི་སྡུག་བསྔལ་བ་ཡིན་པ་ཅིག་ད་དེ་ག་འདྲ་བསམ་བློ་བཏང་དགོས་རེད་ཟེར་ན། བཅོམ་ལྡན་འདས་ཀྱིས་བདེན་བཞི་གསུངས་ཡོང་དུས་ཙ་ནས་སྡུག་བསྔལ་བདེན་པ་དེ་གི་སྟེང་ལ་ཡང་ཁྱད་ཆོས་བཞི་གསུངས་ནས། ཨེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་ནས་བཞི་གསུངས་འདུག་བ། བྱས་ན་ད་དེ་གི་མི་རྟག་པ་གསུང་ཡ་དེ་མི་རྟག་པ་ག་འདྲ་རེད་ཟེར་ལབ་ན། མི་རྟག་པ་ལ་ཡ་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་དང་། རྒྱུན་གྱིས་འཇིག་པའི་ད་མི་རྟག་པ་གཅིག་བྱས་ནས་གཉིས་བྱས། གཉིས་ཡོད་པའི་ནང་ནས་ད་སྐད་ཅིག་གིས་འཇིག་པའི་མི་རྟག་པ་དེ་བཤད་ཀྱི་ཡོད། ཕྲ་བའི་མི་རྟག་པ་དེ། དེ་ག་འདྲ་རེད་ཟེར་ལབ་ན། ང་རང་ཚོ་ད་ནམ་རྒྱུན་ཅིག་རགས་པའི་མི་རྟག་པ་ཅིག་ང་ཚོ་མཐོང་གི་འདུག་བ་ད། རང་གི་ལུས་ལ་ཆ་བཞག་ནས་ཁོ་རྒས་འགྲོ་ཡག་འདུག་ཕྱིའི་འབྱུང་བ་ཅིག་ལྗོན་ཤིང་འདྲ་བོ་ཡིན་ནའི་རེད། ག་པར་བལྟས་པ་ཡིན་ནའི་ཅིག་ཁོ་འགྱུར་འགྲོ་ཡག་གཞུག་དེ་མེད་པ་ཆགས་འགྲོ་ཡག་ཅིག་ང་ཚོ་མཐོང་གི་འདུག་བ། འོ་ད་དེ་འདྲས་ཀྱི་འཇིག་འགྲོ་ཡག་དེ་ག་འདྲས་སེ་ཡོང་གི་རེད་ཟེར་ལབ་ན། ཁོ་ག་ལེ་ག་ལེ་ལ་ཕ་གི་ཨེ་ནི་འགྱུར་བ་ཐེབས་བྱས། དཔེ་ལ་ཆ་བཞག་ན་ང་ཚོ་དཔེར་ན་འཆི་བ་ཟེར་ཡ་དེ་སྔོན་ལ་ཁོ་རྒ་བའི་སྡུག་བསྔལ་འགྱུར་འགྲོ་ཡ་དེ། དེའི་ཐོག་ནས་ཨེ་ནི་ག་ལེ་ག་ལེ་ག་ལེ་ད་སྤྱིར་བཏང་རུ་བཤད་པ་ཡིན་ན། ད་སྤྱིར་བཏང་རུ་བཤད་པ་ཡིན་ན་གཞོན་གཞོན་ཅིག་ཨེ་ནི་རྒ་པོ་ཆགས། ཨེ་ནི་རྒ་པོ་དེ་གཞུག་གུ་ཤི་འགྲོ་ཡ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཁོ་ར་སྲོག་གི་ད་རྟེན་རུ་ཟེར་ནས་མི་འདུག་ད་གང་ལྟར་བའི་ང་ཚོ་ཕུང་པོ་འདི་ཨེ་ནི་ཁོ་ར་ཁོ་རའི་ཕ་གི་གནས་ཡག་གི་ཨེ་ནི་ཁོ་ནུས་པ་རུ་ཁོ་ཕར་རྫོགས་བྱས་ཨེ་ནི་ཁོ་འཆི་འགྲོ་གི་ཡོད་རེད་བ། ཨེ་ནི་ཁོ་འགག་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲའི་གི་ཁོ་རགས་པའི་མི་རྟག་པ་དེ་ཡོང་ཡག་དེ་ད་ལྟ་བར་དུ་འགྱུར་བ་རྒྱུན་ནས་མ་ཕྱིན་པ་ཅིག་ཧོབ་ཁ་ལ་ཡ་ཨེ་ནི་འཆི་བ་ཡོང་ཡ་ཡོད་མ་རེད། ཧོབ་ཁ་ལ་ཡ་འགག་འགྲོ་ཡ་ཅིག་མེད་པ་རེད། ཁོ་རང་འགག་ཡ་ཁོ་ག་ལེ་ག་ལེ་འགྱུར་བ་འགྲོ་བཞིན་པའི་ཐོག་ནས་ཨེ་ནི་ཁོ་འགག་འགྲོ་གི་ཡོད་རེད། རྣམ་པ་གཞན་དང་གཞན་དུ་འགྱུར་བའི་སྒོ་ནས་མཐར་ཨེ་ནི་འཇིག་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས། རགས་པའི་མི་རྟག་པ་དེ་འདྲ་ཞིག་ཡོང་ཡ་དེ་གིས་ཡག་པོ་བསམ་བཏང་པ་ཡིན་ན་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་བསྡད་ཡ་ཅིག་ང་ཚོ་མཐོང་ཡ་རེད། རེད་པ། དཔེར་ན་གསལ་པོ་ཆགས་རེད། དཔེར་ན་ཅིག་དཔེར་ན་ཤིང་སྡོང་ཅིག་གིས་ཁོ་ག་ལེ་ག་ལེ་ཕར་ད་རྒས་ནས་མེད་པ་ཆགས་འགྲོ་ཡ་ཁོ། ལོ་ནས་ལོ་དུ་དུས་ཡུན་སོང་དུས་ཙམ་ནས་ནི་ཁོ་འགྱུར་འགྲོ་གི་འདུག་བ། ལོ་གཅིག་གི་ནང་གི་འགྱུར་བ་འགྲོ་ཡ་ཟེར་མཁན་དེ། ཟླ་བ་རེ་རེའི་ནང་ལ་འགྱུར་བ་འགྲོ་ཡ་ཅིག་ཡོད་པའི་ཐོག་ནས་ལོ་གཅིག་གི་འགྱུར་བ་ཡོང་གི་རེད་མ་གཏོགས་ཟླ་བ་གཅིག་གི་ནང་ལ་འགྱུར་བ་མ་ཕྱིན་ན་ལོ་གཅིག་གི་འགྱུར་བ་ཡོང་གི་མ་རེད་བ། ཟླ་བ་གཅིག་གི་ནང་གི་འགྱུར་བ་དེ་ཉིན་ཞག་གཅིག་གི་ནང་ལོགས་ལ་འགྱུར་བ་འགྲོ་བཞིན་པའི་ཐོག་ནས་ཟླ་བ་གཅིག་གི་ནང་གི་འགྱུར་བ་དེ་འགྲོ་དགོས་རེད་མ་གཏོགས་གཞན་ཡོང་གི་མ་རེད་བ། ཉིན་ཞག་གཅིག་གི་འགྱུར་བ་དེ་ཆུ་ཚོད་རེ་རེའི་ནང་ལོགས་ལ། ཆུ་ཚོད་རེ་རེའི་ནང་གི་འགྱུར་བ་དེ་ཆུ་ཚོད་སྐར་མ་རེ་རེའི་ནང་ལོགས་ལ། སྐར་མ་རེ་རེའི་ནང་གི་འགྱུར་བ་དེ་སྐར་ཆ་རེ་རེའི་ནང་ལོགས་ལ་འགྱུར་བ་འགྲོ་དགོས་རེད་བ། འདུག་ཕྱིན་ད་འགྱུར་བ་འགྲོ་བསྡད་ཀྱི་འདུག་བ། བྱས་ཙང་ཀ་ད་སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་འདུག་བ། སྐད་ཅིག་སྐད་ཅིག་སྐད་ཅིག་འགྱུར་ཡག་དེ་ག་རེ་བྱས་པ་ཟེར་ལབ་ན། རགས་པའི་འཇིག་པ་དེ། རགས་པའི་མི་རྟག་པ་འཇིག་འགྲོ་ཡག་ཁོ་ད་འགལ་རྐྱེན་ཞིག་འཕྲད། རང་གནས་ཡག་གི་མཐུན་པའི་རྐྱེན་ལ་འགལ་རྐྱེན་འཕྲད་ནས་མཐུན་པའི་རྐྱེན་ཁོ་འགག་འགྲོ་ཙ་ནས་ཁོ་ད་འཇིག་འགྲོ་གི་ཡོད་རེད་བ། ད་ཁོ་འཇིག་བྱེད་ཀྱི་རྒྱུ་གཞན་ཞིག་ལ་བརྟེན་ནས་ཁོ་འཇིག་འགྲོ་ཡ་ཅིག་ད་བཤད་ཡ་འདུག་ག་ད་ཡིན་ནའི་ཁོ་སྐད་ཅིག་སྐད་ཅིག་འགྱུར་འགྲོ་ཡ་དེ་སྐད་ཅིག་སྐད་ཅིག་འཇིག་འགྲོ་ཡ་དེ་ག་རེ་བྱས་པ་ཟེར་ལབ་ན། ཁོ་སྐད་ཅིག་སྐད་ཅིག་གིས་འཇིག་ཡག་གི་རྒྱུ་གཞན་ཞིག་འཕྲད་ནས་ཁོ་སྐད་ཅིག་སྐད་ཅིག་གིས་འཇིག་པ་མ་རེད་བ། ཁོ་རང་སྐད་ཅིག་གིས་རང་སྐད་ཅིག་གི་རྒྱུ་ཁོ་རང་གིས་ཁོ་འཇིག་པའི་བདག་ཉིད་དུ་སྐྱེ་ཡི་འདུག་བ། འདུག་བ། བྱས་ཙང་ཀ་ཁོ་སྐད་ཅིག་སྐད་ཅིག་གིས་འཇིག་ཡག་ཁོ། སྐད་ཅིག་གི་རྒྱུ་ཁོ་རང་གིས་འཇིག་པའི་བདག་ཉིད་དུ་སྐྱེ། འཇིག་པའི་བདག་ཉིད་དུ་གྲུབ། བྱས་ཙང་སྐད་ཅིག་སྐད་ཅིག་གིས་འཇིག་ཡག་དེ། རང་ཉིད་སྐྱེ་ཡག་གི་མཐུན་པའི་རྒྱུ་ཁོ་རས་གྲུབ་འདུག་བ། མི་མཐུན་པའི་རྒྱུས་བྱས་མི་འདུག་བ། དེ་འདྲའི་ཡིན་དུས་ཙང་ནི་རྒྱུ་ཡི་གཞན་དབང་ཅན་ཟེར་ཡོད་རེད། རང་། ད་ཆོས་གང་དང་གང་ཡིན་ན་ཡང་ད་འདུས་བྱས་ཀྱི་ཆོས་འགྱུར་བ་འགྲོ་ཡ་ཡོད་བསྡད་པ་གང་དང་གང་ཡིན་ན་ཡང་ཁོ་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་ཅིག་རྒྱུ་ཁོ་རང་གིས་སྐྱེ་ཡོང་བ་ཡིན་དུས་ཙང་ནས་རྒྱུ་ཡི་གཞན་དབང་ཅན་རེད། ད་རྒྱུ་ཡི་གཞན་དབང་ཅན་ཡིན་པ་ཡིན་དུས་ད་སྐབས་འདིར་ང་རང་ཚོས་ད་ག་ཞུ་དགོས་རེད། དཔེར་ན་ང་ཟེར་བསྡད་ཡ་དེ་གང་ལ་བརྟེན་ནས་བཏགས་པ་རེད་ཟེར་ལབ་ན་ཕུང་པོ་ལ་བརྟེན་ནས་བཏགས་པ་རེད་པ་ད། འཁོར་བ་པའི་སེམས་ཅན་ཉེ་བར་ལེན་པའི་ཕུང་པོ་ལ་བརྟེན་ནས་ད་བཏགས་བཞག་པ་ཆགས་ཀྱི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས། ད་གང་ལ་བརྟེན་ནས་བཏགས་ཡག་གི་ཕུང་པོ་འདི། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་ཡ་ཆགས། སྐད་ཅིག་སྐད་ཅིག་གིས་འཇིག་ཡག་དེ། རང་ཉིད་རང་འགྲུབ་བྱེད་ཀྱི་རྒྱུ་དེ་ལ་བརྟེན་ནས་བྱུང་། སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་དུ་སྐྱེ། ད་དེ་སྐྱེ་བྱེད་ཀྱི་རྒྱུ་དེ་ག་རེ་ཟེར་ལབ་ན། རྩ་བ་དང་ལས་དང་དེ་འདྲ་མང་པོ་ཞིག་ཡོད་རེད་པ་ད། ད་དེ་ཉེར་ལེན་གྱི་ཕ་མའི་ཁུ་ཁྲག་དང་དེ་ཚོ་མང་པོ་ཞིག་ད་ཡོད་རེད་དེ། དེ་ཡང་དེ་ཕྱིན་པ་ཡིན་ན་མཐར་ཐུག་དེ་མ་རིག་པའི་དབང་གིས་སྐྱེས་པ་ཅིག་རྟེན་འབྲེལ་ཡན་ལག་12་བཤད་ཡིན་དུས་ཙང་ནས་ད་ཐོག་མའི་མ་རིག་པ་ཟེར་ད་དེའི་དབང་གིས་བྱུང་བ་ཅིག་གསལ་པོ་རེད། ས་དེ་ནས་ཡིན་དུས་ཙང་ནས་མ་རིག་པའི་གཞན་དབང་ཅན་རེད་འདུག་བ། ཕུང་པོ་འདི་མ་རིག་པའི་གཞན་དབང་ཅན་རེད་འདུག་བ། དེ་འདྲ་ཡིན་དུས་མ་རིག་པ་ཟེར་ཡ་དེ་ཁ་སང་ཞུས་པ་ནང་བཞིན་བྱས་ནས་སྡུག་བསྔལ་ཉོན་མོངས་ཚང་མ་ལོག་རྩ་བ་བྱེད་མཁན་དེ་དང་ཨེ་ནི་ཁོ་རང་ཕྱིན་ཅི་ལོག་གི་བློ་ཡིན་བསྡད་པ་དེ་འདྲ་ཅིག་རེད་པ། ད་དེ་ཡི་གཞན་དབང་ཅན་རེད་འདུག་ཨེ་ནི་བཀྲ་ཤིས་པ་ཞིག་མི་འདུག་བ། ང་རང་ཚོའི་ཕུང་པོ་འདི་མཐར་གཏུགས་ཡོང་དུས་ཙང་ནས་སྡུག་བསྔལ་གྱི་རྩ་བ། ཉོན་མོངས་ཐམས་ཅད་ཀྱི་གཞི་མ། རྩ་བ། གཏི་མུག་བདེན་འཛིན་ཟེར་དེ་ལས་སྐྱེས་པ། དེ་ཡི་གཞན་དབང་ཅན། དེ་འདྲ་ཅིག་ཡིན་པ་ཅིག་མཐོང་ཡོང་དུས། ཁོ་ཉོན་མོངས་ཀྱི་གཞན་དབང་ཅན་རེད་འདུག་བ། ལས་ཉོན་གྱི་གཞན་དབང་ཅན་རེད་འདུག་བ། ད་ལས་ཉོན་གྱི་གཞན་དབང་ཅན་གྱི་ནི་ཕུང་པོ་འདི་གིས་ཁོ་ར་རྒྱུར་བསམ་བཏང་ནས་འདུག་ཟེར། ཁོ་ར་ང་རང་ཚོ་མི་ལུས་ལྟ་བུ་ཆ་བཞག་ན་མི་གཙང་བའི་རྫས། ག་ཚོད་རྫས་36་ཡིན་ན་ག་རེ་ཅིག་འདུས་པའི་ལུས་ཙམ་དུ་མ་ཟད་པའི། ཁོ་རྒྱུ་དེ་ཡང་ཕུག་འདུག་དེ་ཕྱིན་པ་ཡིན་ན་ད་མ་རིག་པས་སྐྱེས་བཞག་ཅིག་དེ་འདྲ་ཆགས་ཡོང་དུས་ཨའོ་ད་ལུས་འདི་ད་ཕུགས་བཙན་པོ་ཅིག་དང་ཕུགས་བཟང་ཅིག་ད་རེད་མི་འདུག་བསམ་པ་ཅིག་བློ་ལ་ཡ་ཤར་ཡག་ཅིག་ཡོང་གི་འདུག་བ། ཡོང་ས་འདུག་བ། འོ་ད་འདི་གི་ད་འདུ་བྱེད་ཀྱི་སྡུག་བསྔལ་ཟེར་ན་འདི་རེད། ས་དེ་འདྲ་ཡིན་དུས་རྩ་བ་ཉོན་མོངས་པའི་གཞན་དབང་ཡིན་པ། ཉོན་མོངས་ཟེར་ཡ་འདི་རང་ཕུང་གཞན་ཕུང་། ད་དཔེ་རྣམ་པ་ཐམས་ཅད་དུ་གང་ལྟར་ཕུང་ལ་སྦྱོར་མཁན་དེ་ཉོན་མོངས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕུང་བྱེད་ཉོན་མོངས་ཀྱི་གཞན་དབང་ཅན་གྱི་ཕུང་པོ་འདི་ད་ བཀྲ་ཤིས་པ་ཅིག་རེད་མི་འདུག་བསམ་པ་ཅིག་བློ་ལ་ཤར་ཡོང་དུས། ད་ཁ་སང་ལྟར་ལབ་པ་ནང་བཞིན་བྱས་ནས་ཉོན་མོངས་ཟེར་ཡ་དེ་ཁོ་ཟད་རུང་ཡིན་པ་ཅིག་ཉོན་མོངས་གནས་པ་ལ་ཡ་ཨ་ནི་གེགས་བྱེད་སྟོབས་ལྡན་ཅིག་ད་ཡོད་པ་དང་། ཉོན་མོངས་ཟེར་ཡ་དེ་སེམས་ཀྱི་རང་བཞིན་ལ་ཞུགས་མེད་པ། ཉོན་མོངས་ཟེར་ཡ་དེ་འབྲལ་རུང་ཚུལ་དུ་ཡོད་པ། དེ་འདྲ་ཞིག་གི་ད་བསམ་བློ་འཁོར་ཡོང་དུས་ཙང་ནས་ད་ཉོན་མོངས་པའི་གཞན་དབང་ཅན་གྱི་ཕུང་པོའི་ཁུར་ལས་ནམ་གྲོལ་བ་ཞིག་བྱུང་ན་བསམ་པའི་བློ་ཞིག་སྐྱེ་ས་རེད་འདུག་ཉོན་མོངས་པའི་གཞན་དབང་ཅན་ལས་ཐར་བ་ཞིག་ནམ་བྱུང་ན་བསམ་པ་ཞིག་ཉོན་མོངས་པའི་འཆིང་བ་དེ་ལས་གྲོལ་བ་ཞིག་ནམ་བྱུང་ན། ཉོན་མོངས་པའི་འཆིང་བ་ལས་གྲོལ་ནས་ཉོན་མོངས་པའི་གཞན་དབང་ཅན་གྱི་ཕུང་པོའི་ཁུར་དེ་དང་བྲལ་བ་ཞིག་ནམ་བྱུང་ན་བསམ་པའི་བློ་ཞིག་སྐྱེ་ཡོང་དུས་ངེས་འབྱུང་བསམ་པ་ཟེར་ཡ་དེ་ཡིན་པ་རེད། ཐར་པ་དོན་གཉེར་གྱི་བློ། ཐར་པ་དོན་གཉེར་གྱི་བློ། ངེས་འབྱུང་། འདུ་བྱེད་ཀྱི་སྡུག་བསྔལ་བསམ་ནས། དེ་ལ་བརྟེན་ནས་དེས་དྲངས་པའི་ཨ་ནི་ཐར་པ་དོན་གཉེར་གྱི་བློ། འོ་ད་དེ་ལ་ཡ་ཨ་ནི་གང་ལྟར་སངས་རྒྱས་པའི་ད་ཐར་པ་སྒྲུབ་ཡག་གི་ཀུན་སློང་མ་ནོར་བ་འོ་ད་འདི་སྐྱེ་དགོས་ཀྱི་ཡོད་རེད། བསམ་པ་འདི་སྐྱེ་དགོས་ཀྱི་ཡོད་རེད། དེ་ལ་ཡ་ངེས་འབྱུང་གི་བསམ་པ་ཟེར་ཡ་ད་དེ་ཡིན་པ་རེད། ད་དེ་ལྟར་རང་སྟེང་དུ་ཨ་ནི་ཉོན་མོངས་པའི་མནར་ཚུལ་དང་ཨ་ནི་བདེན་འཛིན་གཏི་མུག་གི་ད་གཞན་དབང་ཅན་ཡིན་ཚུལ་དེ་འདྲའི་ཅིག་ད་བསམ་བློ་འཁོར་ཡོང་དུས་དེ་སེམས་ཅན་གཞན་གྱི་སྟེང་ལ་ཕར་ཁ་སྤོས་ནས་བསམ་བློ་བཏང་པ་ཡིན་ན། ད་ཁམས་གསུམ་གྱི་སེམས་ཅན་མཐའ་དག་བདེན་འཛིན་གྱི་ད་བྲན་གཡོག་བདེན་འཛིན་གྱི་ཚེ་གཡོག་ཨ་ནི་སྐྱིད་པ་འདོད་ཀྱི་ཡོད་རེད་དེ། སྐྱིད་པ་མི་ཡོང་ཡ་ཅིག་ཁོ་རྩ་བ་ཁོ་རུལ་བསྡད་ཡོད་ཙང་། རྩ་བ་ཁོ་དུག་རྩ་རུ་ཁོ་ད་སྙིང་གི་དབུས་ལ་ཡ་ཁོ་ད་བསྡད་བསྡད་ཀྱི་ཡོད་རེད་དེ། དང་དུ་ལེན་གྱི་ཡོད་རེད། དེ་ལ་ཡ་ད་གིན་ཞུས་པ་ནང་བཞིན་རེད། བློ་སྙིང་བྲང་གསུམ་བསྟན་བསྡད་ཀྱི་ཡོད་རེད། ད་རང་བཞིན་དེ་ལས་མ་འདས་པའི་རིང་ལ་ད་སྡུག་བསྔལ་ཞིག་མ་གཏོགས་མེད་བསྡད་པ་ཅིག་བསམ་བློ་ཞིག་འཁོར་ཡ་འདུག་ག་གཉིས་ནས་ཨེ་ནི་མ་རིག་པ་ཟེར་ཡ་དེ་ཨེ་ནི་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ཡིན་པ་ཅིག་ཤེས། གནས་ལུགས་ལ་ཕྱིན་ཅི་ལོག་ཏུ་འཛིན་པ་ཅིག་ཤེས། དེ་དང་གནས་ལུགས་ཟེར་ཡ་དེ་བདེན་འཛིན་གྱི་བདེན་གྲུབ་ཏུ་ལྟ་གི་ཡོད་རེད། དེ་ཏག་ཏག་པའི་ལྡོག་ཕྱོགས་བདེན་པར་མེད་པ་ཅིག་ཡིན་པ་ཅིག་ཤེས་ནས། དེ་འདྲ་ཞིག་བསམ་བློ་འཁོར་ཡོང་དུས་ཙང་ནས་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་བསམ་བློ་ཅིག་འཁོར་ཡོང་བ་ཡིན་ན། ཨེ་ནི་གཞི་ནས་ད་སྡུག་བསྔལ་ལས་ཐར་ཡག་ཡོད་རེད། སྡུག་བསྔལ་གྱི་རྒྱུ་མ་རིག་པ་དེ་ལྡོག་ཡག་ཡོད་རེད་དེ། ཡིན་ནའི་ད་དེ་དང་དུ་ལེན། དེ་ལ་རྨོངས། དེ་དང་དུ་ལེན་ནས་བསྡད་བསྡད་པ་དེ་ད་གང་དྲག་ཅི་དྲག་ད་སྡུག་བསྔལ་དེ་ལས་གྲོལ་བ་ཞིག་བདག་གིས་བྱ་བསམ་པའི་བློ་ཅིག་སྐྱེ་ས་རེད་པ། ད་ལྟ་ཁོ་སྡུག་བསྔལ་མཐའ་ཅན་ཡིན་པ་ཅིག་བསམ་བློ་མ་འཁོར་ན། ད་སྡུག་བསྔལ་གྱིས་མནར་བ་ཞིག་བསམ་བློ་འཁོར་ཡིན་ན། ད་གང་དྲག་ད་སྡུག་བསྔལ་དེ་ལས་ཐར་ན་བསམ་པ་རུ་ཅིག་ད་ད་ག་ཟེ་རེད་མ་གཏོགས། གཞན་སྡུག་བསྔལ་དེ་ལས་ཐར་ཐབས་འདི་ཡོད་རེད། ཐར་ཐབས་དེ་ལ་བརྟེན་ནས་སྡུག་བསྔལ་ལས་གྲོལ་བ་འདི་འདྲ་ཡོང་གི་རེད་ཟེར་ཡ་ཅིག་གི་བློ་ལ་གསལ་པོ་ཅིག་མེད་ན། ད་སྡུག་བསྔལ་ལས་ཐར་ན་བསམ་པ་ཙམ་ཞིག་མ་གཏོགས། ད་ག་ཟེ་ཅིག་གི་པའི་སྡུག་བསྔལ་ལས་བྲལ་བ་དེ་གསོད་པ་རུ་ཅིག་བློ་ལ་ཡ་ཤར་གི་མེད་ན། ཨེ་ནི་སྡུག་བསྔལ་ལས་ཐར་འདོད་ཀྱི་ག་ཟེར་དགོས་རེད། སྡུག་བསྔལ་ལས་བྲལ་ན་བསམ་པའི་སྙིང་རྗེའི་བློ་དེ་དེའི་ཚོད་ཅིག་མ་གཏོགས་ཡོང་ཡ་མི་འདུག་ག་སྡུག་བསྔལ་དེ་ཟད་ཡ་ཡོད་བསྡད་པ་ཅིག་གིས་ཁོ་ལམ་ཁ་རུ་ཅིག་ཤེས་པ་ཡིན་ན། ལམ་ཁ་རུ་ཅིག་མཐོང་བ་ཡིན་ན། ལམ་ཁ་དེ་ཡོད་བཞིན་དུ་དེ་ལ་རྨོངས་ནས་དེ་ལ་རྒྱབ་ཀྱིས་ཕྱོགས་ནས། ད་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱི་ད་གཞན་དབང་ལ་ཡ་ཧ་ལམ་པའི་སོ་སོ་དང་དུའང་ནས་ཕྱིན་པའི་བཟོ་ཞིག་མཐོང་ཡོང་དུས་ཙང་ནས་གང་དྲག་ཅི་དྲག་བསམ་པའི་ད་སྙིང་རྗེ་བཟོད་གླགས་མེད་པ་ཞིག་སྐྱེ་ཡ་ཡོང་ས་རེད་པ། བྱས་ཙང་ཀ་སྟོང་ཉིད་ཀྱི་ལྟ་བ། སྟོང་ཉིད་ཀྱི་ལྟ་བ་ག་ཟེར་དགོས་རེད། བོད་ཀྱི་སྟོང་ཉིད་ཀྱི་ལྟ་བའི་ད་ཤེས་རབ་ཀྱི་གྲོགས་དང་བཅས་ནས་སྙིང་རྗེ་སྐྱེ་ཡ་ཟེར་ཡ་དེ་ཏན་ཏན་ཤུགས་ཆེན་པོ་ཡིན་ས་རེད། ཤུགས་ཆེན་པོ་ཡིན་ས་རེད། འོ་ད་འདུག་སེ་རེད། ད་སྙིང་རྗེ་སྒོམ་སྟངས་དེ་ཤེས་སོང་ཨ། ག་ཟེར་དགོས་རེད། བོད་ཀྱི་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་གཅིག་སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་ངོ་ཆ་འཕྲོད་པ་གཅིག་དེ་གཉིས་འདྲེས་ནས་ཡོང་དུས་ཙང་ནས་ཨེ་ནི་སྙིང་རྗེ་བློ་ཤུགས་ཆེན་པོ་ཅིག་ཡོང་ཡིན་པ་རེད། འོ་རེད། ད་དེ་ལྟར་ཁ་སང་ད་སངས་རྒྱས་ཀྱི་ཆོས་ངོ་སྤྲོད་དུས་ཙང་ནས་བཀའ་མོལ་བྱུང་བ་ནང་བཞིན་རེད། ཅིག་དཀོན་མཆོག་གསུམ་ཟེར་དེ་ཡ། བདེན་པ་བཞི་ལ་བསམ་བློ་བཏང་ནས། བདེན་བཞིའི་རྣམ་གཞག་ལ་བསམ་བློ་བཏང་ནས། དཀོན་མཆོག་གསུམ་ཟེར་ཡ་ཅིག་ཨེ་ནི་ཨོ་འདི་ཡོང་ས་རེད་བསམ་པ་ཅིག་བློ་ལ་ཅིག་སླེབས་ཡོང་གི་འདུག་བ། དེ་འདྲའི་ཅིག་གི་ཐོག་ནས་སྐྱབས་འགྲོ་འདི་ངོ་འཕྲོད་པ་བྱས་ནས། ད་དེ་ནས་ད་དེ་འདྲ་འདྲ་པོ་ཅིག་གི་ཐོག་ནས་ཨེ་ནི་སེམས་བསྐྱེད་ཀྱི་ཕན་ཡོན་འདི་ཅིག་བསམ་བློ་བཏང་། ད་དེའི་ཐོག་ནས་ཨེ་ནི་ད་དངོས་གནས་ད་ཅིག་དེ་འདྲའི་གི་ད་ཆོས་ཉམས་ལེན་བྱེད་ཡག་གི་རྟེན་ད་ལྟ་ང་རང་ཚོས་ཐོབ་ནས་ཡོད་བསྡད་པའི་དལ་འབྱོར་གྱི་ལུས་རྟེན་འདི་དངོས་གནས་ད་ཆུད་ཟོས་སུ་བཏང་ན་འགྲིག་གི་མ་རེད་བསམ་པ་ཅིག་གིས་ཨེ་ནི་ཆོས་དོན་གཉེར་གྱི་འདུན་པ་ནང་ནས་སྐྱེ་ཡག་ཞིག་བྱས། དེ་ནས་མི་རྟག་པ་བསམ་བློ་བཏང་ནས་ཡ་ད་ཅིག་ད་ དལ་འབྱོར་དོན་ཆེ་བ། འདི་འདྲ་དེ་ནུས་པ་དང་ལྡན་པ་དེ་ད་ད་རེས་ནི་ཐོབ་པའི་སྐབས་འདི་ལ་ཡ་ད་གཟབ་གཟབ་མ་བྱས་ན་བ་ཨེ་ནི་ད་དེ་ཨེ་ནི་འཆི་བར་ངེས། ནམ་འཆི་ངེས་མེད། ཨོ་དེ་འདྲས་ཀྱི་ད་འཆི་བ་མི་རྟག་པ་དེ་བསམ་བློ་བཏང་ནས། རགས་པའི་མི་རྟག་པ། འཆི་བ་མི་རྟག་པ་དེ་བསམ་བློ་བཏང་ནས་ཨེ་ནི་ད་ཅིག་ཆོས་བྱེད་ཡ་ལ་བི་གའི་བརྩོན་པ་འབད་རྩོལ་ག་སོགས་བི་གའི་རྒྱུན་མཐུད་ནས་གནས་ཡ་ཅིག་བྱས། དེ་ནས་ལས་རྒྱུ་འབྲས་དང་འཁོར་བའི་ཉེས་དམིགས་བསམ་བློ་བཏང་ནས། ད་ལས་རྒྱུ་འབྲས་མ་རིག་པ་དང་ད་དེའི་དེ་མ་འདུག་བསམ། རྟེན་འབྲེལ་ཡན་ལག་12་བསམ་བློ་བཏང་པ་ཡིན་ན། ད་དེ་ཐོག་མ་མ་རིག་པ། དེ་ནས་གཉིས་པ་འདུ་བྱེད་ཟེར་ནས་ད་ལས་ཉོན་གཉིས་པོ་དེ་མར་སླེབས་ཡོང་གི་འདུག་ག། འོ་ད་དེའི་དེ་མ་བསམ་བློ་བཏང་ནས་ཨ་ནི་ལས་རྒྱུ་འབྲས། ཨ་ནི་རྩ་བ་ཉོན་མོངས་པའི་གཞན་དབང་ཅན་དེ་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་ཡིན་པའི་ཚུལ་དེ་བསམ་བློ་བཏང་ནས། འཁོར་བའི་སྡུག་བསྔལ་གྱི་རྩ་བ་དེ་བསམ་བློ་བཏང་། འོ་འདུག་བྱས་ནས་བློ་ལྡོག་རྣམ་བཞི་ཟེར་ཡ་དེ་ཡིན་པ་རེད། བློ་ལྡོག་རྣམ་བཞི། རང་རྒྱུད་ཡོད་རེད་བ། འོ་ད་དེ་ནི་རྗེ་རིན་པོ་ཆེ་གིས་གསུང་ཡ། ལམ་གཙོའི་སྐབས་ལ་གསུང་ཡ་དེ། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ཞེས་ནས་དལ་འབྱོར་དོན་ཆེ་རྙེད་དཀའ་དང་འཆི་བ་མི་རྟག་པ་བསམ་པ་གཉིས་པོ་དེ་བྱས། ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསམ་ན་ཕྱི་མའི་སྣང་ཤས་ལྡོག་ཟེར་ཡ་དེ་གིས་ལས་རྒྱུ་འབྲས་བསམ་པ་དང་འཁོར་བའི་ཉེས་དམིགས་བསམ་པ་དེ་གཉིས་ཀྱི་ཐོག་ནས་ཕྱི་མའི་སྣང་ཤས་ལྡོག། དེ་ལྟར་གོམས་པས་འཁོར་བའི་ཕུན་ཚོགས་ལ། ཉེས་སྨོན་སྐད་ཅིག་ཙམ་ཡང་མི་སྐྱེ་ཞིང་། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས་གསུངས་ཡ་ད་དེ་ཡིན་པ་རེད། དེ་ལྟ་བུའི་ངེས་འབྱུང་གི་བསམ་པ་དེ་གྲུབ། དེའི་ཐོག་ནས་ཨེ་ནི་སྙིང་རྗེའི་བློ་སྦྱང་ཡ་དེ་བྱས། དེ་ནས་ཨེ་ནི་སྙིང་རྗེ་དེས་དྲངས་པའི་ལྷག་བསམ་སྐྱེས། ཨེ་ནི་ལྷག་བསམ་དེས་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་སྐྱེ་ཡོང་གི་ཡོད་རེད། ད་བྱས་ན་སང་ཉིན་ཞོགས་ཀས་སྤྱོད་འཇུག་མ་ག་ས་སྡིག་པ་བཤགས་པའི་ལེའུ་དེ་བྱས། ཨེ་ནི་སེམས་བསྲུང་བའི་ལེའུ་དེ་བྱས། མར་བཏོན་བཞག་ན་དེའི་གཞུག་དེ་ཨེ་ནི་སེམས་བསྐྱེད་གཏོང་མི་འགྲོ་བསམ་དྲན་སོང་། ཡ་ཡ། ཀྱང་བསམ་བློ་གཏོང་ལ། ཞོགས་པ་ཀོ་རི་ཡ་ལོག་ཚར་ནས། ཉི་མ་གསུམ་ཅིག་བཤད་ནི་བཤད་སོང་གས་མགོ་ཚོས་མ་སོང་མ་ལབ་ལ། ཞེ་པོ་ཞིག་ཆགས་སོང་། དེ་ནི་ག་གེ་བཤད་མ་བྱུང་ནི་མ་ལབ་ཨ། ཡོ། བྱང་ཆུབ་སེམས་མཆོག་རིན་པོ་ཆེ། ཅིག་ཟ་སོང་།